གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་འདིར་ཚོགས་ཤིང་འདུས་པའི་སྐྱ་བོའི་དགེ་འདུན་གྱི་སྡེ་དང་། མཁན་ཆེན་མཆོག་གིས་དབུས་པའི་མཁན་པོ་སློབ་དཔོན་སྐྱོར་དཔོན་དགེ་བཤེས་ལ་སོགས་པ་དང་། བཀའ་བརྒྱུད་ནང་བསྟན་མཐོ་སློབ་ཀྱི་སློབ་སྤྱི་བགྲེས་གཞོན་གྱིས་མཚོན་པའི་ལས་བྱེད་སྣེ་མོ་རྣམ་པ། གཞན་ཡང་། མཐོ་སློབ་འདིའི་རབ་བྱུང་སློབ་གཉེར་རྣམ་པ་ཚང་མ་ལ་ཐོག་མར་བཀའ་བརྒྱུད་ནང་བསྟན་མཐོ་སློབ་ཁྱད་པར་དུ་འཕགས་པ་འདིའི་ནང་ལ་བཅར་ཡག་གོ་སྐབས་བྱུང་བ་དང་། བློ་གསལ་རིག་པ་སྨྲ་བའི་མཁས་མང་འདུས་པ་རྒྱ་མཚོ་དང་ཞལ་མཇལ་ཡག་གོ་སྐབས་བྱུང་བ་དེ་ང་རང་གི་བསོད་ནམས་བགོ་སྐལ་ཕྱིན་པ་ལ་ཡང་བརྩི་གི་ཡོད། དེ་འདྲ་ཡིན་ཙང་དེ་གོ་སྒྲིག་གནང་མཁན་ཚོ་ལ་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལྟ་སློབ་སྤྱི་མཆོག་གིས་བཀའ་གནང་བ་ནང་བཞིན། 2018ནས་བྱས་ནས། བཀའ་བརྒྱུད་ནང་བསྟན་མཐོ་སློབ་འཛིན་སྐྱོང་ལྷན་ཚོགས་ནས་ང་འདིར་ཡོང་ནས་བརྗོད་གཞི་མང་པོ་ཅིག་གི་ཐོག་ལ་གཏམ་བཤད་བྱེད་དགོས་ཀྱི་རེད་ཟེར་ནས་ཐུགས་རེ་གནང་སོང་། ཕྱོགས་གཅིག་ནས་དུས་ཚོད་མ་ལྕོགས་པ་དང་། ཕྱོགས་གཞན་པ་གཅིག་ནས་དངོས་ཡོད་ཀྱི་གནད་དོན་གྱི་ཐོག་ལ་ངས་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་སྐད་ཆ་ཞེ་དྲག་བཤད་ཡ་ཡོད་མ་རེད། སྤྱིར་བཏང་ང་རང་ཆུང་དུས་ནས་བསླབ་པ་སློབ་གཉེར་མཐར་མ་སོན་པའི་སྐབས་ནས་བཙན་བྱོལ་ལ་ཡོང་དགོས་བྱུང་བ་རེད། གདན་ས་ཆེན་པོ་ལ་སློབ་སྦྱོང་བྱེད་ཡ་གོ་སྐབས་ལོ་8ཙམ་ཅིག་མ་གཏོགས་བྱུང་ཡོད་མ་རེད། རྒྱ་གར་ལ་སླེབས་ནས་སྤྱི་ཚོགས་དང་། ཤེས་ཡོན་ཆབ་སྲིད་ལ་སོགས་པའི་ལས་དོན་སྣ་ཚོགས་ཤིག་གི་ནང་ལ་མགོ་རབ་འཐོམས་ནས། གཞུང་ལུགས་གང་ལ་ཡང་མཐར་ཕྱིན་པ་ཞིག་སྦྱང་ཡག་གི་གོ་སྐབས་མ་བྱུང་བ་རེད། དེ་ནས་ལོ་རྒན་འཁོགས་ཆགས། དེ་འདྲ་ཟིན་ཏེ་སྔས་མ་ཕྲན་བུའི་སློབ་སྦྱོང་བྱས་པ་ཚོས་དྲན་ཤེས་ཀྱིས་མ་ཟིན་པ་བྱས་ནས་རྗེས་དེ་འདྲ་བྱེད་ཚར་དུས། འདི་བསྐྱར་ཡིན་ནའི་ཁྱེད་རང་ཚོར་ཐུགས་ཕན་གསོས་པ་ཅིག་བརྗོད་གཞི་འདི་ཚོའི་ཐོག་ལ་ཞུ་ཡ་ཡོད་མ་རེད། ཨ་ནི་དེ་དངོས་གནས་བྱས་ན་ཤེས་ཡོན་དང་འབྲེལ་བའི་གཏམ་བཤད་འདི་འདྲའི་སྐོར་ལ་ཡ་སྔོན་ཚུད་ནས་གྲ་སྒྲིག་བྱེད། གཟབ་གཟབ་རུ་བྱེད་དགོས་ཡ་ཡོད་རེད། དེ་འདྲའི་གོ་སྐབས་ང་ལ་མེད་ཡ་བྱས། སྤྱིར་ལས་བྲེལ་དང་དེའི་ཐོག་ལེ་ལོ་དུ་ཕྱིན་ད་ད་ག་ཚོད། སྐབས་མཚམས་དེ་སེམས་ལ་གང་དྲན་བཤད་པ་དེ། གཅིག་བྱས་ན་ཁྱེད་རང་ཚོས་དུས་ཚོད་ཆུད་ཟོས་བཏང་ཡག་གི་བཟོ་འདྲ་ཞིག་མ་གཏོགས། ཐུགས་ཕན་གསོས་ཀྱི་ཨ་ཡོང་བསམ་དེ་འདྲས་དྲན་བསྡད་སོང་། ཡིན་ནའི་སློབ་སྤྱི་མཆོག་ཐེངས་ཁ་ཤས་དངོས་སུ་རང་རྡ་རམ་ས་ལར་ཕེབས་ནས་ཨུ་ཚུགས་གནང་གི་འདུག་དེ་འདྲ་ཡིན་ཙང་། ཨ་ནི་ཡང་ཅིག་མ་བཅར་བ་ཡིན་ན། རྒན་པ་ཞེས་པ་སུ་ལ་ཅི་ལ་སྲིད་སྲིད་པ་རེད། དེ་འདྲ་ཡིན་ཙང་། ད་རིང་འདུག་སེ་བཅར་བྱེད་འདུག་སེ་ཡིན། བདག་གིས་གསལ་བསྒྲགས་གནང་བ་ནང་བཞིན། བརྗོད་གཞི་དོན་ཚན་བཞིའི་ཐོག་ལ་ ད་ཉི་མ་བཞིའི་རིང་ལ་ཡ་ང་ཚོ་བགྲོ་གླེང་གནང་ཡ་འདུག་ཟེར་ནས་མཛད་འཆར་བང་བསྒྲིགས་གནང་འདུག་ད་དོན་ཚན་བཞི་པོ་དེ་སྤྱི་བཏང་ནས་རྒྱ་ཆེན་པོ་དང་གཏིང་ཟབ་པོ་ཤ་སྟག་རེད། དེ་འདྲ་ཡིན་ཙང་ངས་དེའི་ཐོག་ལ་ཁྲུན་ཐག་ཆོད་པ་ཅིག་འདི་རེད་འདི་མ་རེད་ཟེར་ནས་ཐག་བཅད་ནས་ཞུ་ཐུབ་ཡ་ཁག་པོ་རེད། ད་ཡིན་ནའི་དེ་ཚོའི་ཐོག་ལ་ང་རའི་མཐོང་ཚུལ་དང་བསམ་ཚུལ་ག་རེ་ཡོད་པ་དེ་རྣམ་པ་ཚོའི་དགོངས་པའི་དཔྱད་གཞིའི་ཚུལ་དུ་ཞུས་པ་ཡིན་ན། གཅིག་བྱས་ན་ཁ་ཤས་ཁ་ཤས་ལ་ཡ་དཔྱད་གཞི་གནང་ཡག་གི་དོན་དུ་ཐུགས་ཕན་གསོས་པ་རེ་བོ་ཡོང་སྲིད་པ་རེད་བསམ་གྱི་འདུག་ཐོག་མ་དེ་རེ་སྐུལ་ཞུ་ཡ་གཅིག་ལ་ཡ། གསན་མཁན་རྣམ་པ་ཚོས་སྤྱིར་གསུང་བཤད་ག་འདྲ་ཞིག་གསན་པ་ཡིན་ནའི་ལྷག་པར་དུ་ངའི་སུ་ར་པོ་ཁུངས་འཁྱོལ་ལ་མ་འཁྱོལ་ལ་ཚོས་སྐད་ཆ་གསན་པའི་སྐབས་ལ་གང་བཤད་པ་དེ་ལ་ཆ་མ་བཞག་པ་བྱས་ནས་རང་རང་སོ་སོའི་ངོས་ནས་རིགས་པ་བཞིའི་ལམ་ནས་དྲངས་པའི་དཔྱད་པ་གནང་དགོས་ཡ་དེ་གལ་ཆེན་པོ་རེད། དཔྱད་པ་གནང་ནས་འཐད་པ་ཅིག་འདུག་ན་ཐུགས་ལ་བཞག་ཡ་དང་འཐད་པ་ཅིག་མི་འདུག་ན་ནོར་བཅོས་བྱེད་ཡ། སྟོན་པ་བཅོམ་ལྡན་འདས་རང་གིས་ཡང་། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་ནས། སངས་རྒྱས་ལ་གུས་པ་དང་དད་པ་ཡོད་པ་ཙམ་རྒྱུ་མཚན་དུ་བྱས་ནས། དེ་བཞིན་གཤེགས་པས་གང་གསུངས་པ་དེ་སྒྲ་ཇི་བཞིན་པར་བཟུང་ནས་ཉམས་སུ་ལེན་པའམ་འཐད་པར་བཟུང་ན་འགྲིག་གི་མ་རེད་ཟེར་ནས་གསལ་པོ་བྱས་གསུངས་པ་རེད། འདི་འདྲའི་ལམ་སྟོན་འདི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ལས་འགྲོ་གི་ཡོད་རེད། སྟོན་པ་གཞན་སུས་ཀྱང་སྟོན་པ་རང་ཉིད་ཚད་མའི་སྐྱེས་བུ་ཡིན་པ་དང་། དེས་གང་གསུངས་པ་དེ་སྒྲ་ཇི་བཞིན་པ་བཟུང་དགོས་ཡ་བཤད་པ་མ་གཏོགས། གདུལ་བྱའི་ངོས་ནས་དེ་ལ་བརྟག་དཔྱད་བྱས་ནས་བླང་དོར་བྱེད་ཡག་གི་གུ་ཡངས་འདི་གནང་ཡོད་མ་རེད། བྱས་ཙང་ང་རང་ཚོ་ནང་པའི་རྗེས་འཇུག་ཅིག་ཡིན་པའི་ཆ་ནས་ཉན་བསམ་ག་འདྲས་ཅིག་གནང་པ་ཡིན་ན་ཡང་། དེ་ལ་རིགས་པ་བཞིའི་སྒོ་ནས་བརྟག་དཔྱད་གནང་དགོས་ཡ་དེ་གལ་ཆེན་པོ་རེད། བརྟག་དཔྱད་གནང་པའི་རྗེས་ལ་འཐད་པ་ག་རེ་ཡིན་མི་འཐད་པ་ག་རེ་ཡིན། རང་གི་ལུགས་སུ་ཁས་བླང་འོས་པ་ག་རེ་ཡིན་མི་འོས་པ་ག་རེ་ཡིན། དེ་དབྱེ་བ་ཕྱེ་ཡ་དེ། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཡོད་པའི་དགོས་པ་རབ་ཅིག་རེད། དེ་འདྲ་ཡིན་ཙང་འདུག་ཐུགས་ལ་བཞག་ནས་ཨ་ནི་གསན་རོགས་གནང་། དཔྱད་ཡོད་པ་ཞིག་དང་ཐུགས་ཕན་གསོས་པ་ཅིག་ཡོད་ན། ཨ་ནི་དེ་ཐུགས་སྣང་གནང་ཡ་དང་དེ་མིན་པ་ཡིན་ན་ཨ་ནི་དོར་ཡ་རེད། ད་དེ་རིང་གི་བརྗོད་གཞི་འདི། དེང་དུས་རབ་བྱུང་བའི་སྤྱི་ཚོགས་དང་འབྲེལ་ནས་ཆོས་སྲིད་ཟུང་འབྲེལ་གསུང་ཡ་ཞིག་འདུག་ད་སྤྱིར་བཏང་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ་བོད་པས་རྒྱུན་རིང་པོ་ཅིག་ནས་རྒྱུན་སྤྱོད་བྱེད་ཡག་གི་མིང་ཚིག་ཅིག་ཆགས་བསྡད་ཡོད་རེད། ང་རང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལས། བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་རང་བཞིན་དེ་ཆོས་སྲིད་ཟུང་འབྲེལ་ཡིན་གསུང་ཡག་གི་ཚིག་དེ་འཁོད་ཡོད་རེད། ཡིན་ནའི་ཚིག་དེ་གྲོས་ཚོགས་ནང་གཏན་ལ་ཕབ་པའི་སྐབས་ལ། ཚིག་དེའི་བརྗོད་བྱའི་ངོ་བོ་གཏིང་ཟབ་པོ་ག་རེ་ཡོད་པ་དེ་ཞིབ་ཚགས་པོ་བྱས་ནས་དགོངས་པ་བཞེས་ཡ་དང་། དཔྱད་པ་གནང་ཡ་བགྲོ་གླེང་གནང་ཡ་གོ་སྐབས་བྱུང་ཡོད་མ་རེད། ད་ཚིག་དེ་བཞག་དང་མ་བཞག་ད་མཐའ་མ་མི་གཉིས་ཡིན་ན་གསུམ་ཡིན་ན་དེ་འདྲའི་ཅིག་གི་མང་མོས་ཀྱི་ཐོག་ནས་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ཚིག་དེ་བཞག་རྒྱུ་ལ་ཐུགས་གཏན་འཁེལ་བ་རེད། ཡིན་ན་ཡང་། རྩ་བའི་བཅའ་ཁྲིམས་ཀྱི་སྒྲོམ་གཞི་ཡོངས་སུ་རྫོགས་པ་དེ་ཆོས་ལུགས་རིས་མེད་ཀྱི་སྒྲོམ་གཞི་ཅིག་ཡོད་རེད། ད་མགོའི་སྔོན་བརྗོད་ཀྱི་ནང་ལ་ ཆོས་ལུགས་རིས་མེད་ཟེར་ཡ་དེ་ཆོས་སྲིད་ཟུང་འབྲེལ་ལ་ཁ་བསྒྱུར་རེད་དེ། དེ་གཤམ་གྱི་སྒྲོམ་གཞི་དེ་ཚོ་ལ་འགྱུར་བ་གང་ཡང་ཐེབས་ཡོད་མ་རེད། དེ་ཡིན་ཙང་ང་རང་ཚོའི་སྔོན་བརྗོད་ཀྱི་ནང་ལ་ཆོས་སྲིད་ཟུང་འབྲེལ་གྱི་ཚིག་ཡོད་པ་གང་ཞིག་ཅིག་ལ་ཡ། བཅའ་ཁྲིམས་ཀྱི་སྒྲོམ་གཞིའི་ངོ་བོ་དེ་ཆོས་སྲིད་ཟུང་འབྲེལ་གྱི་བཅའ་ཁྲིམས་ཡིན་པའི་སྒྲོམ་གཞིའི་ངོ་བོ་ཅིག་ཡོད་མ་རེད་ཟེར་ནས་ཞུས་ན་འགྲིག་ཡ་རེད། ཡིན་ནའི་ཁྲིམས་ཀྱི་ཡིག་ཆ་དེ་ཚོ་ཡང་ལྷག་པར་དུ་བཅའ་ཁྲིམས་དང་རྩ་ཁྲིམས་ཀྱི་རིགས་བྱས་ཏེ། ཁྲིམས་ཀྱི་རིགས་པའི་གཞུང་ལུགས་དང་བསྟུན་ནས་འགྲོ་དགོས་ཡ་ཡིན་ཙང་། དེ་ལ་ཡང་གཏིང་ཟབ་ཀྱི་སློབ་སྦྱོང་ཞིག་མ་བྱས་པ་ཡིན་ན། ལམ་སང་འགོ་ཚུགས་ཡ་ཁག་པོ་རབ་ཅིག་རེད། དེ་འདྲ་ཡིན་ཙང་ད་ལྟ་བར་དུ་ང་ཚོའི་སྔོན་བརྗོད་དང་སྒྲོམ་གཞི་མ་མཚུངས་པ་ཅིག་འདུག་དགོངས་པ་རབ་ཅིག་ཕལ་ཆེར་སུ་གང་ལ་ཐུགས་སྣང་བྱུང་ཡོད་མ་རེད་བསམ་འདུག་ཁྲིམས་ཀྱི་རིགས་པའི་གཞུང་ལུགས་ལ་མཁས་པ་ཅིག་གིས་ཉམས་ཞིབ་གནང་བ་ཡིན་ན། དེ་ཧ་ལམ་གསལ་པོ་ཞིག་མཐོང་ཐུབ་ཡ་རེད་ཅེས་ཡོད་རེད། ཆོས་སྲིད་ཟུང་འབྲེལ་ཞེས་པའི་ཚིག་དེ། བོད་ལ་སངས་རྒྱས་ཀྱི་བསྟན་པ་དར་བ་ནས་བྱུང་བ་ཅིག་ཡིན་འགྲོ། རྗེས་དེ་བ་ཅིག་ནས་བྱུང་བ་ཅིག་ཡིན་འགྲོ། གང་ལྟར། ངས་ཉམས་ཞིབ་བྱས་མ་བྱུང་ལ། དེའི་ཐོག་ལ་ཚིག་དེ་ག་དུས་ནས་བེད་སྤྱོད་བཏང་ཡོད་པ། ཉམས་ཞིབ་གནང་མཁན་ཕལ་ཆེར་བྱུང་མེད་པའི་བཟོ་འདྲ་ཞིག་འདུག་ཕལ་ཆེར་ད་རགས་པ་ཙམ་གྱི་དབང་དུ་བྱས་པ་ཡིན་ན། ཕྱི་ལོ་བརྒྱ་ཕྲག་13པའི་ནང་ལ། འགྲོ་མགོན་ཆོས་རྒྱལ་འཕགས་པས་བོད་ཀྱི་ཆབ་སྲིད་སྐྱོང་གནང་བ་ནས་བྱས་ནས། ད་ཕལ་ཆེར་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཐ་སྙད་དེ་བོད་ཀྱི་ཡིག་ཆ་ཁག་གི་ནང་ལ་སླེབས་པ་མེད་འགྲོ་བསམ་པ་ཞིག་འདུག་ཡིན་ནའི་དེ་སྔོན་ལ་ཡོད་དམ་མེད། ཉམས་ཞིབ་ཀྱི་འགྲོས་དང་མཐུན་པའི་གཞི་རྩ་བ་ཉམས་ཞིབ་བྱེད་མཁན་ད་ལྟ་བྱུང་ཡོད་མ་རེད། བསྟན་པ་སྔ་དར་གྱི་སྐབས་ལ། ཆོས་རྒྱལ་མེས་དབོན་རྣམ་གསུམ་ལ་སོགས་པ་ཆོས་རྒྱལ་གོང་མ་ཚོའི་སྐབས་ལ་ཡང་ཆོས་རྒྱལ་ཞེས་པའི་མཚན་དེ་ཡོད་རེད། ཡིན་ནའི་ཆབ་སྲིད་ལ་ཡང་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་དེ་ཡོད་འགྲོ་མེད་འགྲོ་ངས་གསལ་པོ་བྱས་ཞུ་ཡ་མེད། ཡིག་ཆ་རྙིང་པ་དེ་འདྲའི་ནང་ལ་གཟིགས་ནས་ག་དུས་ནས་བེད་སྤྱོད་བཏང་ན་དེ་གཟིགས་དགོས་ཡ་ཅིག་རེད། གང་ཡིན་ཟེར་ན། རྒྱ་གར་གྱི་མདོ་རྒྱུད་བསྟན་བཅོས་ལ་སོགས་པ་སངས་རྒྱས་ཀྱིས་གསུངས་པའི་བཀའ་དང་དེའི་དགོངས་པ་འགྲེལ་བའི་བསྟན་བཅོས་དེ་ཚོ་ནང་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ་རྙེད་ཀྱི་མི་འདུག་ང་ལ་རྙེད་མ་སོང་། ད་སྤྱིར་བཏང་ནང་པའི་གཞུང་ལུགས་ཧ་ཅང་རྒྱ་ཆེན་པོ་ཡིན་ཙང་། ངས་མ་རྙེད་པ་ཙམ་གྱིས་མེད་པ་དེ་ལབ་ཐུབ་མ་རེད་པ། ཡིན་ནའི་ངས་བར་སྐབས་ཅིག་ནས་དོ་སྣང་བྱས་པ་ཡིན་ཏེ། རྒྱུད་རྒྱ་གཞུང་གི་ནང་ལ་ཡང་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ་ཧ་ལམ་རག་ཡ་མེད་པའི་བཟོ་འདྲ་ཞིག་འདུག་སངས་རྒྱས་ཀྱིས་སྐབས་དེ་དུས་ཀྱི་རྒྱལ་པོ་དེ་ཚོ་ལ་བཀའ་སློབ་གནང་བའི་སྒང་ལ། ཆོས་དང་མཐུན་པར་ཆོས་ཀྱི་རྒྱལ་སྲིད་བྱོས་ཤིག་ཟེར་ཡ་དེ་ད་ཡང་ཡང་གསུངས་བསྡད་པ་ཅིག་རེད། ད་ག་ནང་བཞིན་རྒྱལ་པོ་དེ་ཚོའི་ཆབ་སྲིད་སྐྱོང་སྟངས་ལ་བཤད་པའི་སྐབས་ལ། ལོ་འགའ་ཞིག་གི་བར་དུ་ཆོས་ཀྱི་རྒྱལ་སྲིད་བསྐྱངས་ནས་དེ་ནས་ཆོས་མ་ཡིན་པའི་རྒྱལ་སྲིད་བྱེད་དོ། བྱས་ནས་དེ་འདྲ་ཡང་འདུལ་བ་ལུང་ལ་སོགས་པ་དེ་འདྲ་ནང་ལ་ཡང་སྲིད་ཀྱི་ཡོང་གི་ཡོད་རེད། ཆོས་ཀྱི་རྒྱལ་སྲིད་བྱེད་པ་དང་ཆོས་མ་ཡིན་པའི་རྒྱལ་སྲིད་བྱེད་པ། ད་ཆོས་དང་མཐུན་པར་རྒྱལ་སྲིད་སྐྱོང་བ་དང་ཆོས་དང་མི་མཐུན་པར་རྒྱལ་སྲིད་སྐྱོང་བ་ཟེར་ཡག་གི་དེ་ཚིག་དེ་མ་གཏོགས་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ། མདོའི་ནང་ལ་རྙེད་དཀའ་པོ་རེད། བོད་ཀྱི་གནའ་བོའི་ཡིག་ཆ་ཁ་ཤས་ཀྱི་ནང་ན་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཡོད་ས་རེད། ཡིན་ནའི། གོང་ས་སྐུ་ཕྲེང་13པའི་སྐབས་ལ་བོད་ལ་ཤོག་དངུལ་ལོར་ཟེར་ཡ་དེ་ཐོག་མར་པར་བརྒྱབ་པ་རེད། ཤོག་དངུལ་དེ་སྔོན་ལ་མེད་པ་འདྲ། བྱས་ཙང་ཤོག་དངུལ་པར་བརྒྱབ་པའི་སྐབས་ལ་ཤོག་དངུལ་གྱི་ནང་ལ་བྲིས་ཡ་དེ་ཆོས་སྲིད་གཉིས་ལྡན་ཟེར་ཡ་དེ་ཡོད་རེད། བོད་ལྗོངས་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཟེར་མ་དེ་ནང་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ཚིག་དེ་བཀོད་ཡོད་མ་རེད། ཆོས་སྲིད་གཉིས་ལྡན་བྱས་པ་ཡིན་ན། ཕྲན་བུ་གོ་བདེ་བ་རེ་བྱས་ཡོད་རེད། རྒྱལ་ཁབ་གང་ཡང་རུང་བ་ཅིག་ལ་ཡ། ཆོས་ལ་ཡང་དད་འདུན་ཡོད་པ། སྲིད་ཀྱི་བྱ་གཞག་ཚུལ་ལྡན་དུ་སྐྱོང་ཐུབ་པ་དེ་འདྲ་ཡིན་ཙང་ཆོས་སྲིད་གཉིས་ལྡན། བྱས་ཙང་ཤོག་དངུལ་ནང་ལ་འཁོད་པའི་ཚིག་བརྗོད་དེ་སྟབས་བདེ་བ་རབ་ཅིག་རེད། ཆོས་སྲིད་གཉིས་ལྡན་དེ་ཡོང་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཡོང་ཡ་ལ་ད་དངོས་གནས་ཡོང་ཐུབ་ཀྱི་རེད་མ་རེད། དེ་དྲི་བ་དེ་ཞིབ་ཚགས་པོ་བྱས་པ་ཡིན་ན། ག་འདྲས་ཡོང་གི་རེད། དེ་གཏན་ལ་ཕབ་ཁག་པོ་རེད་ཅེས་པ་རེད། ད་དེ་གང་ན་རིགས་པའི་ལམ་ནས་བགྲོ་གླེང་བྱས་པ་ཡིན་ན། གཙང་མ་གཅིག་གི་དམ་བཅའ་གཅིག་ཆོས་འདི་ཡིན། སྲིད་འདི་ཡིན། འདི་གཉིས་པོ་དེ་ཟུང་དུ་འབྲེལ་ཚུལ་འདི་ཡིན་ཟེར་བྱས་ནས་བཤད་པ་རྒྱབ་ཐུབ་ཡ་ཁག་པོ་རེད། སྤྱིར་བཏང་དེང་རབས་ཀྱི་མི་དེ་ཚོས་ཆོས་སྲིད་ཟུང་འབྲེལ་ཞེས་པའི་ཚིག་དེ་དབྱིན་ཇིའི་སྐད་ལ་སེ་ཀུ་ལར། Secularism ཟེར་དེའི་འགལ་ཟླ་ཡིན་པ་རེད་ཅེས་བསམ་མཁན་དང་དེའི་འགལ་ཟླ་ཡིན་པ་ཅིག་འགྲེལ་བ་རྒྱག་མཁན་ཡོད་རེད། དཔེར་ན་སེ་ཀུ་ལ་རི་ཛམ་ཟེར་ཡག་གི་དབྱིན་ཇིའི་སྐད་དེ་ཁོ་རང་རང་ལ་ཡང་གོ་དོན་མི་འདྲ་བ་མང་པོ་རེད། ཨིན་སའི་ཀོ་ལོ་པི་ཌི་ཡ་ནང་བལྟས་པ་ཡིན་ན་ཕལ་ཆེར་འགྲེལ་བཤད་རྒྱབ་སྟངས་16་17ཅིག་རྙེད་ཀྱི་རེད། ད་དེ་རགས་པ་ཙམ་ཞིག་ཞུས་པ་ཡིན་ན། ཐོག་མ་སེ་ཀུ་ལ་རི་ཛམ་ཟེར་ཡག་གི་ཚིག་དེ་ཆོས་འགོག་རིང་ལུགས། ཆོས་ལ་ཁས་མི་ལེན་པ་ཞིག་ནས་ཆོས་དགག་མཁན། ཡང་དེ་ནས་བྱས་ནས་ཆོས་འགལ་རིང་ལུགས། ཆོས་དང་འགལ་ཟླ་བྱེད་མཁན། དེ་ནས་ཡང་ཁ་ཤས་ཀྱིས་ཆོས་མེད་རིང་ལུགས། ཆོས་ཁས་མི་ལེན་མཁན་གྱི། ད་ཡིན་ཆུ་གྷན་དྷིས་དེ་ཚོ་ཚང་མ་བཞག་ནས་ཆོས་ལུགས་རིས་མེད་ཟེར་ཡག་གི་ཚིག་དེ་བདམས་གནང་བ་རེད། སར་བ་དྷརྨ་སམ་བྷ་བ། རྒྱལ་ཁབ་རང་གི་ཆོས་ལུགས་བྱེ་བྲག་པ་འདི་རྒྱལ་ཁབ་ཀྱི་ཆོས་ལུགས་ཡིན་ཟེར་ཡ་མེད་པ་གང་ཞིག་ལ། ཆོས་ལུགས་ཚང་མ་ལོག་ལ་གུས་ཞབས་ཡོད་པ། ཆོས་ལ་ཁས་མི་ལེན་མཁན་ཚོ་ལ་ཡང་གཅིག་མཚུངས་ཀྱི་གུས་ཞབས་ཐོབ་ཐང་ཡོད་པ། དེ་འདྲས་ཅིག་ལ་སེ་ཀུ་ལ་རི་ཛམ་གྱི་དོན་དེ་འགྲེལ་གནང་བ་རེད། ད་ད་ལྟའི་གནས་སྐབས་ལ་བརྒྱ་ཕྲག་20པ་དང་བརྒྱ་ཕྲག་21པའི་ནང་ན་སེ་ཀུ་ལ་རི་ཛམ། སེ་ཀུ་ལར་ཟེར་ཡག་གི་ཚིག་དེ་གོ་དོན་ལེན་པ་ཕལ་ཆེ་བ་ཅིག་གིས་ཆོས་ལུགས་རིས་མེད་ངོ་བོ་ལ་ངོས་ལེན་བྱས་པ་མ་གཏོགས། ཆོས་འགལ་དང་ཆོས་འགོག་དང་ཆོས་མེད་རིང་ལུགས་ཟེར་ཡ་དེ་ཚིག་དེ་ད་མང་བ་རེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཡིན་ཙང་ང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ལས་63ལ་གོང་ས་སྐྱབས་མགོན་ཆེན་པོས་གསལ་བསྒྲགས་གནང་པའི་མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་འཆར་ཟིན་ཅིག་ཡོད་རེད། དེ་ནང་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ་བཀོད་ཡོད་རེད། ད་དེ་ནས་གོང་ས་མཆོག་གི་དགོངས་པ་བཞེས་ཚུལ་རིམ་བཞིན་གོང་འཕེལ་དུ་ཕེབས་པའམ། ད་རྒྱལ་སྤྱིའི་གནད་དོན་མང་པོ་རྟོགས་གནང་བའི་ཐོག་ནས་91གི་ལོ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་གནང་བའི་སྐབས་ལ་ཡ་ཆོས་ལུགས་རིས་མེད་དེ་གྷན་དྷིའི་དགོངས་པ་གཞིར་བཟུང་བྱས་ནས་སེ་ཀུ་ལར་ཟེར་ཡ་དེའི་དོན་དག་ལ་ཆོས་ལུགས་རིས་མེད་དེ་བཟུང་བྱས་བཅའ་ཁྲིམས་ནང་ཆོས་ལུགས་རིས་མེད་དེ་བཀོད་པ་རེད། ཡིན་ནའི་དངོས་སུ་གཏན་ལ་ཕབ་པའི་སྐབས་ལ་དེ་མ་ཐོན་པ་རེད། ད་ད་ལྟ་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་གནས་བབ་དེ་ཡོད་རེད། ད་འདུག་ཞུས་པའི་རྗེས་ལ་ཡ་ཆོས་སྲིད་ཟུང་འབྲེལ་ད་ད་ལྟ་ད་རིང་ང་ཚོས་དཔྱད་ཞིབ་བྱེད་ཡག་གི་བརྗོད་གཞི་དེ་རབ་བྱུང་བའི་སྤྱི་ཚོགས་དང་འབྲེལ་ནས་ཟེར་ན། ད་རབ་བྱུང་བའི་སྤྱི་ཚོགས་ཀྱི་ཆོས་སྲིད་ཟུང་འབྲེལ་གྱི་མི་རིགས་གཅིག་གི་ནང་ལ། ཆོས་སྲིད་ཟུང་འབྲེལ་གྱི་སྤྱི་ཚོགས་གཅིག་གི་ནང་ལ་རབ་བྱུང་བའི་ད་ལས་འགན་ཟེར་ནས་མི་འདུག་བྱེད་ཕྱོགས་ག་འདྲ་ཅིག་དགོས་རེད། ད་མཐའ་མའི་བརྟག་དཔྱད་བྱེད་ཡ་དེ་དེ་ཡིན་པའི་བཟོ་འདྲ་ཞིག་འདུག་ངས་ད་ཚོད་དཔག་རབ་བྱས་པ་ཡིན་ན། ཡིན་ན་ཡང་རབ་བྱུང་གི་སྤྱི་ཚོགས་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ནང་ལ་ལས་འགན་སྒྲུབ་སྟངས་ག་འདྲ་ཅིག་ཡིན་མིན་དཔྱད་པ་བྱེད་ཡག་གི་སྔོན་ལ། སྤྱིར་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་དོན་འདི་ག་རེ་རེད། འདི་གསལ་པོ་བྱས་མ་ཆགས་པ་ཡིན་ན། ཨ་ནི་རབ་བྱུང་གི་དེ་ནང་ལ་ག་འདྲ་ཟེར་ལས་ཀ་བྱེད་ཀྱི་རེད་ཟེར་ཡ་དེ་གོ་བདེ་པོ་ཞིག་ཆགས་ཀྱི་མ་རེད་པ། བྱས་ བྱས་ཙང་སྤྱིར་ཆོས་སྲིད་ཟུང་འབྲེལ་གྱི་དོན་དང་། ལྷག་པར་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་འཁོད་པའི་ཆོས་སྲིད་ཟུང་འབྲེལ་ཞེས་པའི་ཚིག་གི་དོན་དེ་ད་ལྟ་ཡང་གསལ་པོ་གཅིག་གི་འགྲེལ་བརྗོད་དེ་འདྲ་གང་ཡང་ཡོད་མ་རེད། ལྷག་པར་དུ་བཙན་བྱོལ་བོད་མིའི་ཁྲིམས་བཟོ་ལྷན་ཚོགས་ཀྱིས་ཆོས་སྲིད་ཟུང་འབྲེལ་གྱི་ཚིག་གཏན་ལ་ཕབ་པའི་སྐབས་ལ་ཡང་། ང་ཚོའི་ཆོས་སྲིད་ཟུང་འབྲེལ་གོ་དོན་འདི་ཡིན་གསུང་ཡ་ཅིག་གི་འགྲེལ་བརྗོད་ཅིག་བྱུང་ཡོད་མ་རེད། ད་ཚིག་དེ་སྐབས་དེ་དུས་ད་གཙོ་ཆེ་བ་ཅིག་སྤྱི་འཐུས་རྣམ་པ་ཚོས་ཐུགས་ཀྱི་སེམས་ཚོར་གྱི་ཐོག་ནས། དབྱིན་ཇི་སྐད་བྱས་ན་ཨི་མོ་ཤན་གྱི་ཐོག་ནས་ད་དེ་དགོས་ཀྱི་འདུག་དགོངས་པ་ར་བྱེད་དུ་ཕྱིན་པ་རེད་མ་གཏོགས། ད་དེ་དངོས་གནས་དྲང་གནས་དོན་དག་འདི་འདྲའི་ཅིག་ཡིན་དགོངས་པ་ར་ཅིག་ཕལ་ཆེར་གསལ་པོ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནང་ལ་ང་ཡང་ཡོད་རེད། ང་དེ་དུས་སྐབས་14པའི་སྤྱི་འཐུས་ནང་ལ་ཡོད་པའི་སྐབས་ཅིག་རེད། འགྲེལ་བརྗོད་མང་པོ་ཞུས་པ་ཡིན་ཏེ། དེ་དུས་ང་ཚོ་ཆོས་ལུགས་རིས་མེད་ཟེར་ཡག་གི་ཚིག་དེ་བཅུག་ཐུབ་ཡོད་མ་རེད། ད་ད་ལྟ་ཆོས་སྲིད་ཟུང་འབྲེལ་ལབ་པའི་སྐབས་ལ་ཡ། ཆོས་དེ་ག་འདྲས་ཅིག་ལ་གོ་བ་ལེན་དགོས་རེད། སྲིད་དེ་ག་འདྲས་ཅིག་ལ་གོ་བ་ལེན་དགོས་རེད། ཟུང་ཟེར་ཡ་དེ་གཉིས་སྐད་ཆ་ཡིན་པ་དེ་གསལ་པོ་རེད། ད་དེ་འབྲེལ་ཟེར་ཡ་དེ་ག་འདྲས་ཞིག་ནས་འབྲེལ་དགོས་རེད། ད་དེ་གསུམ་པོ་དེ་བསམ་བློ་ནང་ལ་གསལ་པོ་ཅིག་མེད་པ་ཡིན་ན། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཚིག་ཙམ་ཆགས་འགྲོ་གི་རེད་མ་གཏོགས། ཆོས་སྲིད་ཟུང་འབྲེལ་གྱི་དོན་ངོ་མ་དེ་རྟོགས་ཡ་ཁག་པོ་ཅིག་རེད་པ། ད་སྤྱིར་བཏང་ནས་ཆོས་ཞེས་པའི་ཚིག་དེ་ཚིག་ཆེན་པོ་ཞེ་པོ་ཅིག་རེད། བོད་སྐད་ལ་ཡ་ཆོས་ཞེས་པའི་ཚིག་དེ་ལེགས་སྦྱར་གྱི་སྐད་ཀྱི་དྷརྨ་ཞེས་པ་དེ་གི་སྐད་དོད་རེད། ལེགས་སྦྱར་གྱི་སྐད་ཀྱི་དྷརྨ་ཞེས་པ་དེ་བོད་ཀྱི་སྐད་ལ་བསྒྱུར་བའི་སྐབས་ལ་ཡ་ཆོས་ཞེས་པའི་ཚིག་དེ་བེད་སྤྱོད་བཏང་བ་རེད། ད་དེ་ཡང་སྔོན་འཇུག་དོད་ནས་ཆ་ན་རོ་ཆོ་ས་ཆོས་ཟེར་ཡ་དེ་རང་བེད་སྤྱོད་བཏང་བ་རེད། ཡིན་ནའི་དེ་ངེས་ཚིག་གི་བཤད་པ་བྱེད་པའི་སྐབས་ལ་འའོ་ཆ་ན་རོ་ཆོ་ས་ཆོས། བསྒྱུར་བཅོས་བཏང་བའི་ཆོས་དེ་བཅོས་པའི་ཆོས་དེ་ཡང་ཡོང་བའི་སྐབས་ཡོད་རེད། ད་གང་ལྟར་ཀྱང་ལེགས་སྦྱར་སྐད་ལ་དྷརྨ་ཞེས་པ་དེ་བོད་སྐད་ལ་ཆོས་ཟེར་བསྒྱུར་བ་ཡིན་ཙང་། དེ་འདྲ་བའི་ཆོས་དེ་ནང་པ་སངས་རྒྱས་པའི་མདོ་རྒྱུད་བསྟན་བཅོས་ཀྱིས་མཚོན་པའི་རིག་པའི་གཞུང་ལུགས་ནང་ལ་ག་པ་ག་པ་བེད་སྤྱོད་གཏང་དགོས་པ་རེད། གོ་དོན་ག་རེ་ག་རེ་ཡོད་རེད་གསུངས་པ་ཡིན་ན། འཕགས་མཆོག་དབྱིག་གཉེན་གྱིས་བྱ་ཀ་རཎ་ཡུག་ཏི་རྣམ་བཤད་རིག་པའི་ནང་ཆོས་ཀྱི་མིང་གི་འཇུག་ཡུལ་དོན་10བཤད་པ་རེད། ད་ཕལ་ཆེར་ཁྱེད་རང་ཚོ་གང་ག་དེ་གཟིགས་ཡོད་རེད། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་ཡུལ། བསོད་ནམས་ཚེ་དང་གསུང་རབ་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ། བྱས་ནས་ཆོས་ཀྱི་ཚིག་གི་དོན་འཇུག་ཡུལ། ཚིག་གྲོགས་དང་བསྟུན་ནས་དོན་འཇུག་ཡུལ་གཙོ་ཆེ་བ་10གསུངས་པ་རེད། ད་དེ་10ནང་ནས་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཆོས་དེ་འཇུག་ཡུལ་10ནང་ནས་ག་རེ་རེད་ཟེར་ནས་སྟོན་དགོས་བྱུང་བ་ཡིན་ན། ད་ཕལ་ཆེར་10པ་ཆོས་ལུགས་ལའོ་གསུང་ཡ་དེ་མང་ཆེ་བ་ཅིག་གིས་ངོས་འཛིན་བྱེད་མདོག་ཁ་པོ་རེད། ཡིན་ན་ཡང་དེ་ལ་ཡང་ཞིབ་ཏུ་དཔྱད་པ་ཡིན་ན། ཆོས་ལུགས་ཀྱི་རྣམ་གཞག་དེ་ཏོག་ཙམ་བཤད་ཁག་པོ་རབ་ཅིག་རེད། ད་ད་ག་ནང་བཞིན་དབྱིག་གཉེན་གྱིས་གསུངས་པའི་འཇུག་ཡུལ་10པོ་དེ་ང་ཚོ་ནང་པའི་རིག་པའི་གཞུང་ལུགས་ཁོ་ན་དང་བསྟུན་ནས་བཤད་པའི་ཚུལ་ཅིག་རེད། དྷརྨ་ཞེས་པའི་ཚིག་དེ་ནང་པའི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་མ་རེད། རྒྱ་གར་གྱི་གྲུབ་མཐའ་སྨྲ་བ་དང་གྲུབ་མཐའ་བློ་ཁ་མ་ཆོད་པ་མང་པོ་ཅིག་གི་རྒྱུན་སྤྱོད་ཀྱི་ནང་ལ་ཡོད་པའི་སྐད་ཅིག་རེད། དེ་ཡིན་ཙང་འཇུག་ཡུལ་10པོ་འདི་ལས་གཞན་པའི་འཇུག་ཡུལ་གཞན་པ་ཡང་མང་པོ་ཡོད་རེད། ད་ལྟ་རྒྱ་གར་གྱི་སྤྱི་ཡོངས་ཀྱི་སྐད་ཡིག་ནང་ལ་དེ་བྱེད་དུས་སྐབས་ལ་ཆོས་ཞེས་པ་དེ་དྷརྨ་ཞེས་པ་དེ་ལས་འགན་ལ་འཇུག་པའི་སྐབས་ཡོད་རེད། རང་བཞིན་ལ་འཇུག་པའི་སྐབས་ཡང་ཡོད་རེད། གནས་ལུགས་ལ་འཇུག་པའི་སྐབས་ཡང་ཡོད་རེད། ཁྲིམས་ལ་འཇུག་པའི་སྐབས་ཡང་ཡོད་རེད། བྱས་ཙང་དེ་འདྲས་ཀྱི་འཇུག་ཚུལ་མང་པོ་ཞེ་པོ་ཅིག་འགྲོ་བསྡད་པ་ཅིག་འདུག་རེད། ད་ལྷག་པར་དུ་ཆོས་སྲིད་ཟུང་འབྲེལ་དང་ཆོས་ལུགས་རིས་མེད། དེ་བཤད་པའི་སྐབས་ལ་ནུབ་ཕྱོགས་པའི་བསམ་ཚུལ་དང་འབྲེལ་ནས་བཤད་དགོས་དུས་སྐབས་ལ་ནུབ་ཕྱོགས་པའི་སྐད་ཡིག་ནང་ལ་རེ་ལི་ཇན་ཟེར་ཡག་གི་ཚིག་ཅིག་ཡོད་རེད། དེ་རེ་ལི་ཇན་ཟེར་ཡག་དེ་ཚིག་ཁོ་རང་གི་གོ་དོན་རང་གི་ཐོག་ནས་ངེས་ཚིག་གི་བཤད་པ་བྱས་པ་ཡིན་ན་དྷརྨ་དང་ཏག་ཏག་འགྲོ་ཡ་གལ་ཡོད་མ་རེད། ཡིན་ནའི་ད་རེས་སང་ཉིན་སྤྱི་བཏང་གི་རྒྱུན་སྤྱོད་ཀྱི་སྐད་ཆ་གི་ནང་ལ་ཆོས་ཟེར་ཡ་དེ་དབྱིན་ཇི་སྐད་ལ་ཕར་བསྒྱུར་བ་བྱུང་ན། ཁ་ཤས་ཀྱིས་དེ་རིང་སང་ཉིན་དྷརྨ་ཟེར་རང་ལབ་ཀྱི་འདུག་བ། མ་གཏོགས་ད་དབྱིན་ཇི་ཁོ་རང་ཚོའི་སྐད་ལ་བསྒྱུར་དགོས་བྱུང་ན་དྷརྨ་དེ་དབྱིན་ཇི་སྐད་མ་རེད་བ། དབྱིན་ཇི་ཁོ་རང་ཚོའི་སྐད་ལ་བསྒྱུར་དགོས་བྱུང་ན་རི་ལི་ཇན་མ་བསྒྱུར་རང་བསྒྱུར་རེད། ད་ལོ་ལ་བསྒྱུར་བ་དང་། པི་རིན་སི་པལ་ལ་བསྒྱུར་བ་དང་། ཌོག་ཊི་རིན་ལ་བསྒྱུར་བ་དེ་འདྲའི་ཡོད་རྒྱུ་ཡོད་རེད། སྐབས་དང་སྐབས་ལ་ཡ། རེད། དེ་ཡིན་ནའི་གཙོ་བོ་ཆོས་སྲིད་ཟུང་འབྲེལ་ལ་སོགས་པའི་དེ་འདྲའི་སྐད་ཆ་བཤད་པའི་སྐབས་ལ་རི་ལི་ཇན་ལ་བསྒྱུར་ནས་མ་གཏོགས་དེ་ལས་གཞན་པའི་བསྒྱུར་ས་མེད་པ་ཅིག་རེད། ཁ་ཆེའི་བཤད་སྟངས་ནས་བྱས་པ་ཡིན་ན་ཡང་མ་ཟབ་ཟེར་ཡ་དེ་རེད། མ་ཟབ་ཟེར་ཡ་དེ་རི་ལི་ཇན་ལ་ཡང་ཏོག་ཙམ་ཅིག་གི་སྒྲ་འཇུག་ཚུལ་གོ་ལྡོག་པ་རེད་པ་བྱས་པ་རེད། ད་ཆོས་ཞེས་པའི་ཚིག་དེ་ལ་ད་ལྟ་ང་ཚོས་ཆོས་སྲིད་ཟུང་འབྲེལ་གྱི་གནས་བབ་ལ་དཔྱད་པ་བྱེད་པའི་སྐབས་ལ་ཆོས་ལུགས་ལ་གོ་བ་ཡིན་ན། ད་སེ་ཀུ་ལར་ཟེར་ཡ་དེ་ཆོས་ལུགས་ལ་མ་བརྟེན་པ་ཟེར་ཡ་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་གཏོད་གནང་པའི་སེ་ཀུ་ལར་ཨེ་ཐིག་སི་ཟེར་ཡ་དེ་བོད་སྐད་ལ་བསྒྱུར་བའི་སྐབས་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དགོས་པ་རེད། ཐོག་མར་འགྱུར་ཁ་ཤས་ཀྱི་ནང་ལ་ཆོས་དང་མ་འདྲེས་པའི་བཟང་སྤྱོད་ཟེར་ཡ་ཅིག་ཡོད་རེད། ཆོས་ལས་འདས་པའི་བཟང་སྤྱོད་ཟེར་ཡ་དེ་འདྲའི་བསྒྱུར་ཡོད་རེད། ད་ཆོས་ལས་འདས་པའི་བཟང་སྤྱོད་ཟེར་ཡ་དེ་༸གོང་ས་མཆོག་གི་ཕྱག་དེབ་ཅིག་ལ་ཡ་Beyond Religions། ད་དབྱིན་ཇི་སྐད་ལ་Beyond Religions བསྒྱུར་ཡོད་ཙང་དེའི་འདས་དྲངས་ནས་ཆོས་ལུགས་ལས་འདས་པའི་བཟང་སྤྱོད་ཅེས་གསུངས་ཡོད་རེད། ད་མཐའ་མ་གཏན་འཁེལ་ཡ་རེད་པ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཆོས་ཀྱི་འཇུག་ཡུལ། ཆོས་ཞེས་པའི་ཚིག་གི་འཇུག་ཡུལ་10ཡོད་པའི་ནང་ནས་མཐའ་མ་ཆོས་ལུགས་དེ་ལ་ཆ་བཞག་ནས། ད་དེ་ཡང་ནུབ་ཕྱོགས་པའི་འགྲེལ་བཤད་རྒྱབ་སྟངས་ནང་བཞིན་བྱས་པ་ཡིན་ན། ནུབ་ཕྱོགས་པའི་རི་ལི་ཇན་གྱི་སྐད་བཤད་དུས་སྐབས་ལ་སྤྱིར་བཏང་རི་ལི་ཇན་ཟེར་ཡ་དེ། The Father, the Son, the Spirit འདུག་བྱས་ནས་བཤད་པའི་སྐབས་ལ་ཡ། དེ་འཇིག་རྟེན་བཀོད་པ་པོ་དང་འཇིག་རྟེན་གྱི་བར་གྱི་འབྲེལ་བ། རི་ལེ་ཤན་གསལ་བར་མཚོན་པར་བྱེད་པ་ཅིག་ལ་ཡ་ཨ་ནི་རི་ལི་ཇན་ཟེར་ཡ་གི་ཐ་སྙད་དེ་བྱུང་བ་ཡིན་སྲིད་པ་རེད་བ། བྱས་ཙང་དེ་ཡི་འགྲེལ་བཤད་ངོ་མ་བརྒྱབ་པའི་སྐབས་ལ་ཡ། དབྱེ་བ་གསུམ་ལ་ཕྱེ་ནས། Religiousness, Religiosity, Religionism ཟེར་ནས་དབྱེ་བ་གསུམ་ལ་ཕྱེ་གི་རེད། བྱས་ཙང་Religiousness ཟེར་ཡ་དེ་ཆོས་ཀྱི་སྙིང་དོན་ལྟ་བུ་དེ་བྱས། ང་ཚོ་ནང་པའི་བཤད་སྟངས་བྱས་པ་ཡིན་ན་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལྟ་བུ་བྱས། Religiosity ཟེར་ཡ་དེ་ད་ཆོ་ག་ཕྱག་ལེན་གྱི་བཟོ་འདྲ་དང་། ཅིག་གི་འདུན་པ་ལ་སོགས་པ་དེ་འདྲའི་རིགས་དེ་བྱས། སྤྱི་ཚོགས་དང་འབྲེལ་བ་ཡོད་པའི་གནས་སྟངས་དེ་བྱས། Religionism ཟེར་ཡ་དེ་གྲུབ་མཐའི་རྣམ་གཞག་ཨ་ནི་ཅིག་གི་ངའི་ཆོས་ལུགས་ཁོའི་ཆོས་ལུགས་ཟེར་ཡ་དབྱེ་བ་ཕྱེ་ཡ། དེ་འདྲའི། ད་དེའི་འདས་དྲངས་ནས་ཡོང་དུས་སྐབས་ལ་ཡ། ཆོས་སྲིད་ཟུང་འབྲེལ་ཞེས་པའི་ཆོས་དེ་ཡང་། Religiosity, Religionism ལ་མ་ཕྱིན་པ་ཡིན་ན་Religiosity དེ་ནང་ལ་འབྲེལ་བ་ཡོད་པ་ཅིག་བཞག་ནས་མ་གཏོགས། དེ་ལས་གཞན་དུ་བཞག་ཐབས་མེད་པ་ཅིག་རེད། ད་དེ་སྤྱི་བཏང་གི་བཤད་པ་རུ་བྱེད། ད་ང་རང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་གསལ་བའི་ཆོས་སྲིད་ཟུང་འབྲེལ་ཞེས་པའི་ཚིག་དེའི་བརྗོད་བྱར་གྱུར་པའི་ཆོས་དེ་ནང་པའི་ཆོས་ལུགས་ལ་དམིགས་ཀྱིས་བཀར་ནས་བརྗོད་བྱར་བྱེད་ཀྱི་ཡོད་རེད་པས། ཡང་ཆོས་ལུགས་ཡོད་ཚད་ལ་དེའི་བརྗོད་བྱའི་ཁོངས་ལ་འདུས་པ་བྱེད་ཀྱི་ཡོད་རེད། དེ་ང་ཚོ་འདི་གསལ་པོ་གང་ཡང་མེད་པ་རེད། ཆོས་སྲིད་ཟུང་འབྲེལ་ཞེས་པའི་ཆོས་དེ་འདི་ཡིན་ཟེར་ཡ་ཅིག་མེད་པ་ཡིན་ཙང་། ད་ལྟ་ང་ཚོའི་བཅའ་ཁྲིམས་དེ་ནང་པའི་ཆབ་སྲིད་ཀྱི་གནས་སྟངས་དང་འབྲེལ་བའི་བཅའ་ཁྲིམས་ཅིག་རེད་པས་ཟེར་ལབ་པ་ཡིན་ན། དེ་ཡིན་ཟེར་ནས་ཐག་བཅད་ཐུབ་ཡ་ཁག་པོ་རེད། ད་དེ་རིང་སང་ཉིན་དབྱེ་བ་ཞེ་དྲག་མེད་པའི་བཟོ་འདྲ་ཆགས་འདུག་པ་མ་གཏོགས་གཞན། གནའ་དུས་ལ་ཡ་ཆོས་དང་བོན་གཉིས་པོ་དེ་རྦད་ཐ་དད་རེད། བྱུང་རབས་ལས་སོགས་རྣམ་གཞག་མང་པོ་ཞེ་པོ་ཅིག་ད་འདྲ་པོ་ཞེ་དྲག་ཡོད་པ་དེ་རྗེས་སུ་ད་བོན་གྱི་གནས་སྟངས་དེ་ཡར་རྒྱས་ཕྱིན་པའི་སྐབས་ལ། ཆོས་ལ་བོན་འདྲེས། བོན་ལ་ཆོས་འདྲེས་ཟེར་ཡ་བཟོ་འདྲ་ཅིག་རེད། དེ་ཕར་ཚུར་འདུག་ཕྱིན་བྱས་མ་གཏོགས་གཞན་ཐོག་མ་སངས་རྒྱས་ཆོས་བོད་ལ་ཐོག་མར་དར་བའི་སྐབས་ལ་ཡ་བོན་དང་ཆོས་གཉིས་པོ་དེ་དཔེ་དབྱེ་བ་ཐ་དད་ཀྱི་བཟོ་འདྲ་ཅིག་ཡོད་རེད། ད་ཆོས་སྲིད་ཟུང་འབྲེལ་གྱི་ཆོས་དེ་ནང་ལ་བོན་ཡོད་རེད་པས་ཡོད་མ་རེད་པས་ཟེར་དྲིས་པ་ཡིན་ན། ད་སྤྱིར་བཏང་བོན་ཞེས་པ་དེ་ཆོས་མིན་པ་དེ་བོན་པོའི་རིག་པའི་གཞུང་ལུགས་ཀྱི་ནང་ལ་ཤུགས་ཆེན་པོ་ཅན་བཤད་ཡོད་རེད་པ། ཆོས་དང་བོན་གྱི་རྣམ་དབྱེ་ཟེར་དུས་སྐབས། གཞན་པ་གང་ག་འདྲ་པོ་ཡིན་པ་ཡིན་ནའི། སངས་རྒྱས་ལ་སྐྱབས་སུ་མཆིའོ། བོན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་ཆོས་ཀྱི་ཚབ་ལ་བོན་ཟེར་ལབ་དགོས་ཡོད་ཙང་། ད་བོན་དེ་ཆོས་ལས། ཆོས་མ་ཡིན་པ་ཅིག་ཆོས་ལས་ཐ་དད་ཐ་དད་སོགས་ད་ཆོས་ལས་གཞན་དུ། ཆོས་ཞེས་པའི་ཚིག་གི་དོན་དག་གིས། བོན་ལ་ཁྱབ་མི་ཐུབ་པའི་བཟོ་འདྲ་ཅིག་ད་ད་རེས་སང་ཉིན་སྐད་ཆ་བཤད་དུས་སྐབས་ལ་བོན་པོའི་ཆོས་ལུགས་ཟེར་ལབ་ཀྱི་འདུག་ཨང་། དེ་ཡང་ཁྱད་མཚར་རེད་བ། སྔས་མ་ཡིན་ན་ཚིག་དེ་འགྲོ་ས་ཡོད་མ་རེད། ད་ད་ལྟ་ད་རེས་སང་ཉིན་བོན་པོའི་ཆོས་ལུགས་ཟེར་ལབ་དུས་སྐབས་ལ་མི་བདེ་བ་མེད་མཁན་གྱི་བཟོ་འདྲ་ཅིག་ཨ་ནི་ཆོས་པའི་བོན་ལུགས་ཟེར་ལབ་ནས་འགྲིག་ཉེན་ཡོད་བཟོ་འདྲ་ཅིག་རེད་བ། ཆོས་ཀྱི་བོན་ལུགས་ཟེར་ལབ་ན་བོན་པོའི་ཆོས་ལུགས་ཟེར་ལབ་པ་ཡིན་ན། ད་ཆོས་དང་བོན་གཉིས་པོ་དེ་གང་ལྟར་དབྱེ་བ་མེད་པ་བྱས་པ་ཡིན་ན་དེའི་གནས་སྟངས་ལྷག་པ་ཅིག་རེད་བ། ད་ག་ནང་བཞིན་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཁ་ཆེ་ཡོད་རེད། ཡེ་ཤུ་ཡོད་རེད། དེ་ཚོ་ཚང་མ་ལོ་བཅའ་ཁྲིམས་འདིའི་ཁྱབ་ཁོངས་ནང་ལ་ཡོད་རེད། བྱས་ཙང་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ཆོས་ནང་ལ་ད་བོན་དེ། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་བོན་པོའི་སྐུ་ཚབ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས། རྩོད་པ་མེད་པའི་དབང་དུ་བཏང་པ་ཡིན་ན་ཡང་། ཨ་ནི་ཁ་ཆེ་དང་ཡེ་ཤུ་ལ་སོགས་པ་ད་ལྟ་ཧ་ཅང་གྲངས་ཉུང་མི་རིགས་ཡིན་ཙང་། གྲོས་ཚོགས་ནང་ལ་སྐུ་ཚབ་འཐུས་མི་ལ་སོགས་པ་ཕེབས་མེད་པ་རེད། ཡིན་ནའི་མ་འོངས་པ་ལ་དེ་ཚོའི་མི་རིགས་མང་རུ་ཕྱིན་པ་ཡིན་ན། ཁོ་ཚོ་ཡང་སྐུ་ཚབ་སླེབས་དགོས་མེད་བཟོ་འདྲ་ཅིག་ཡོད་རེད། རྒྱུ་མཚན་མང་དུ་ཕྱིན་པ་ཡིན་ན། དེའི་སྐབས་ལ་ཡང་ཆོས་སྲིད་ཟུང་འབྲེལ་ཞེས་པའི་ཆོས་དེའི་ཁྱབ་ཁོངས་ཀྱི་ནང་ལ། ཁ་ཆེ་ཡེ་ཤུ། ཛོ་ར་སི་ཊན་ལ་སོགས་པ་དེ་འདྲ་གང་ག་དེའི་ནང་ལ་ཆུད་པ་ཅིག་ཡོང་གི་རེད། ཡང་དེའི་ཆོས་ཞེས་པ་དེ། ནང་པའི་ཆོས་རྐྱང་པ་ལ་གོ་གི་རེད། དེའི་རྣམ་གཞག་དེ་ཡང་མིན་ན་ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་སུ་བཅས་ནས་རྣམ་གཞག་གསལ་པོ་ཞིག་བཟོ་དགོས་པ་ཅིག་རེད། ད་ཡང་མིན་ན་ད་ཚོད་དཔག་བྱས་ནས་འགྲོ་ཡ་རོགས་བྱས་པ་ཡིན་ཙང་དེའི་གནས་སྟངས་དེ་ཞེ་དྲག་གི་གསལ་པོ་རང་མེད་དེ་ངས་བཟོ་ར་བྱས་པ་རེད། ད་གང་ལྟར་ན་ཡང་། ཆོས་ཞེས་པ་དེ། གར་སོར་ད། སྤྱིར་བཏང་རྒྱ་གར་གྱི་གྲུབ་མཐའ་སྨྲ་བ་ཚང་མས་འདོད་སྟངས་རབ་བྱས་པ་ཡིན་ན། རྒྱང་འཕེན་པས་ཆོས་ཀྱི་རྣམ་གཞག་ཁོ་རང་ཁས་ལེན་གྱི་ཡོད་མ་རེད། རྒྱང་འཕེན་པ་ཕར་ཕུད་པའི་རྟོག་གེ་སྡེ་ལྔ། ཡང་མིན་ན་རྩ་བའི་སྡེ་དྲུག་དེའི་ཡན་ལག་བཅས་པ་ཚང་མ་ལ་འདུག་སེ་བལྟས་པ་ཡིན་ན། ཆོས་ཞེས་པ་དེ་ཐར་པའི་རྣམ་གཞག་སྟོན་པ་ཅིག་ད་རང་རང་སོ་སོའི་ཐར་པ་འདོད་ཚུལ་མི་འདྲ་བ་རེད་དེ། གང་ལྟར་ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་བདེ་སྐྱིད་སྒྲུབ་བྱེད་ཙམ་དུ་མ་ཟད་པ། འཆིང་བ་ལས་གྲོལ་བའི་ཐར་པ། སྡུག་བསྔལ་ལས་ཐར་བའི་ཐར་པ། འོ་དེ་འདྲའི་ཅིག་ལ་འགྲོ་ཡག་གི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཡོད་པ་ཅིག་ལ་ཡ་ཆོས་ཟེར་གྱི་ཡོད་པའི་བཟོ་འདྲ་ཅིག་རེད། སྤྱིར་བཏང་རྒྱང་འཕེན་པ་དེ་ཆོས་མེད་སྨྲ་བའི་རིང་ལུགས་ཟེར་ནས་ཁོ་གསལ་པོ་ཞིག་རེད། དེ་ཕར་ཕུད་བཞག་པ་ཡིན་ན། དེ་མ་ཡིན་པ་ཅིག་ཚང་མ་ལོ། འཇིག་རྟེན་གྱི་བྱེད་པ་པོ་འདོད་པ་དང་། འཇིག་རྟེན་གྱི་བྱེད་པ་པོ་མི་འདོད་པའི་སྡེ་ཚན་གཉིས་ཀྱི་ནང་ལ་ཕྱེ་འགྲོ་གི་རེད་དེ། སྡེ་ཚན་གཉིས་ཆ་ལོག་གིས་འཁོར་འདས་ཀྱི་རྣམ་གཞག་ཅིག་བཤད་དགོས་པ་རེད། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་། འཁོར་བ་ལས་གྲོལ་བའི་ཐར་པ་དེ་མྱ་ངན་ལས་འདས་པ་ཡིན་པ། དེ་སྒྲུབ་པའི་ལམ་གྱི་རིམ་པ་དུ་བཤད་དུས་སྐབས་ལ་ཆོས་ཀྱི་རྣམ་གཞག་དེ་གང་ལྟར་བཅིངས་འགྲོལ་གྱི་རྣམ་གཞག་ཙམ། ཐར་པ་དང་འཁོར་བ་དང་ཐར་པའི་རྣམ་གཞག་ཅིག་བཤད་ཀྱི་ཡོད་པ་དེ་གཅིག་པ་རེད་ཅིག་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་དང་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གཉིས་ཆ་ལོ། ཨི་ཤྭ་ར་ཝཱ་དན་ཨ་ནི་ཤྭ་ར་ཝཱ་དན་གཉིས་ཆ་ལོ་གཅིག་པ་རེད། ད་དེ་ནང་ལ་བདག་ཡོད་སྨྲ་བ་དང་བདག་མེད་སྨྲ་བ། དེའི་དབྱེ་བ་ཕྱེ་བ་ཡིན་ནའི་གང་ལྟར་གཉིས་ཆ་ལོ་གིས་འཁོར་འདས་ཀྱི་རྣམ་གཞག་བཤད་ཀྱི་ཡོད་རེད། ད་རྒྱ་གར་གྱི་ཕྱི་ལ་དར་བའི་ཆོས་ལུགས་ལྟ་བུ་ལ་མཚོན་པ་ཡིན་ན། ཡེ་ཤུ་དང་ཁ་ཆེ་དང་། པ་ར་སི་དང་བྷ་ཧི་ལ་སོགས་པ་དེ་ཚོའི་རིགས་དེ་བྱས་ཏེ། མཐོ་རིས་དང་ངན་འགྲོ་ཟེར་ཡག་གི་སྐད་ཆ་བཤད་མཁན་ཡོད་རེད། མཐོ་རིས་དང་ངན་འགྲོ་གི་སྐད་ཆ་མི་བཤད་མཁན་ཡོད་རེད། དེ་མ་གཏོགས་པའི་འཆིང་བ་དང་གྲོལ་བའི་རྣམ་གཞག་འཁོར་བ་ལ་ག་རེ་བྱས་ནས་འཁོར་བ་རེད། འཁོར་བ་ལས་ཐར་བའི་ཐར་པ་ཅིག་ག་འདྲས་བྱས་ནས་ཡོད་རེད། དེ་རྣམ་གཞག་དེ་ཆོས་ལུགས་གཞན་པ་དེ་ཚོ་ལ་མེད་རེད། གསལ་པོ་ཅིག་མེད་པ་རེད། དེ་ཡིན་དུས་ཆོས་དང་སྲིད་ཀྱི་དབྱེ་བ་གི་མཚམས་ལ་དེ་ག་འདྲས་ཅིག་ཕྱེ་དགོས་རེད། བྱས་ཙང་ཆོས་སྲིད་ཀྱི་དབྱེ་བ་ཕྱེ་སྟངས་དེ། རྒྱ་གར་གྱི་གནའ་བོའི་ཆོས་བརྒྱུད་དེ་ཚོ་ནང་ལ་དེ་བྱས་པ་ཡིན་ན། འཁོར་འདས་ཀྱི་རྣམ་གཞག་ཡོད་མེད། འཁོར་འདས་ཀྱི་རྣམ་གཞག་སྟོན་པའི་གཞུང་ལུགས་དེ་ལ་ཡ་ཆོས་ཀྱི་གཞུང་ལུགས་དང་། ཚེ་འདིའི་བདེ་སྐྱིད་སྒྲུབ་པའི་ཐབས་ལ་ཡ། འཇིག་རྟེན་ཡང་ད་སྲིད་ཟེར་ཡག་གི་ཐ་སྙད་ཅིག་སྦྱར་ཡིན་ན། ཕལ་ཆེར་འགྲིག་གི་ཡོད་བཟོ་འདྲ་ཅིག་རེད། ད་དེའི་ཐ་སྙད་དེ་ཏག་ཏག་འཁོར་འདས་ཀྱི་རྣམ་གཞག་མི་འདོད་མཁན་གྱི་ཆོས་ལུགས་དེ་ཚོ་ལ་ཏག་ཏག་བསྡད་ཀྱི་རེད་པས་ཟེར་ལབ་ན། དེ་ཡང་བསྡད་ཡག་ཁག་པོ་རེད་ཅིག་རེད། ད་ད་ལྟ་ང་ཚོ་ཆོས་སྲིད་ཟུང་འབྲེལ་བཤད་མཁན་གྱི་མི་དེ་ཚོའི་བསམ་བློའི་ནང་ལ། ཆོས་ཟེར་ལབ་དུས་ཕལ་ཆེར་ནང་པའི་ཆོས་གཅིག་པོ་གོ་གི་ཡོད་རེད་བསམ་གྱི་འདུག་སྲིད་ཟེར་ལབ་དུས་སྐབས་ལ། རྒྱལ་ཁབ་དང་མི་རིགས་ཀྱི་བྱ་གཞག་གི་བཟོ་འདྲ་ད་གཞུང་གི་འཛིན་སྐྱོང་གི་བཟོ་འདྲ་དེ་འདྲས་ཅིག་ལ་ཡ་སྲིད་ཟེར་ནས་གོ་གི་ཡོད་རེད་བསམ་གྱི་འདུག་ད་དེ་ཧ་ཅང་རགས་པའི་གོ་བ་ཙམ་ཅིག་རེད་པ། དེ་འདྲས་ཡིན་པ་ཡིན་ན་ཡང་། ནང་པའི་ཆོས་དང་མི་རིགས་ཀྱི་ཆབ་སྲིད་གཉིས་པོ་དེ་ཟུང་དུ་འབྲེལ། དུས་སྐབས་ད་ཟུང་དུ་འབྲེལ་བའི་དོན་ག་འདྲས་བྱས་ན་གོ་གི་རེད། དེའི་གནས་ཚུལ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱས་པ་ཡིན་ན། ང་ཚོའི་གཞུང་ལུགས་ནང་ལ་ཐབས་ཤེས་ཟུང་འབྲེལ་ཟེར་ཡ་དེ་ཡང་སེ་ཡོང་གི་རེད། སྐུ་ཐུགས་ཟུང་འཇུག་ཟེར་ཡ་དེ་མང་པོ་ཡོང་གི་རེད། ཚོགས་གཉིས་ཟུང་འབྲེལ་ཟེར་ཡ་དེ་ཚིག་དེ་མང་པོ་ཡོད་རེད། ད་དེ་ཚོའི་ཟུང་དུ་འབྲེལ་ཚུལ་དེ་ག་འདྲས་ཅིག་གི་ཐོག་ནས་བཤད་ཀྱི་ཡོད་རེད། ད་ང་ཚོས་ཚད་མའི་གཞུང་ལ་སློབ་གཉེར་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། འབྲེལ་བ་ལ་ཡང་གཉིས་མ་གཏོགས་ཡོད་མ་རེད་ཟེར་ལབ་རྐྱང་བྱེད་ཀྱི་རེད་པ། འབྲེལ་བ་ཅིག་ཡོད་པ་ཡིན་ན་བདག་བྱེད་འབྲེལ་དང་དེ་བྱུང་འབྲེལ་གང་རུང་ཅིག་ཡིན་དགོས་ཀྱི་རེད། དེ་ལས་གཞན་པའི་འབྲེལ་བ་ཡོད་མ་རེད་ཟེར་བྱས་ནས། རང་སྡེ་དངོས་པོ་སྨྲ་བའི་ལུགས་སུ་ཕལ་ཆེར་ད་ག་རང་ལབ་མདོག་ཁ་པོ་རེད་གསུངས་འདུག་ད་ཡང་བདག་གཅིག་དང་དེ་བྱུང་གི་འབྲེལ་བ་ལས་གཞན་པའི་ལྟོས་ས་ལྟོས་འཇོག་གི་འབྲེལ་བ། རྟེན་འབྲེལ་ཕྲ་མོའི་རྣམ་གཞག་གི་རྟེན་ཅིང་འབྲེལ་འབྱུང་ཞེས་པའི་རྟེན་འབྲེལ་ཕྲ་མོའི་རྣམ་གཞག་གི་འབྲེལ་བ་དེ་ལ་བཤད་པ་ཡིན་ན། ད་དེ་བདག་གཅིག་དང་དེ་བྱུང་གི་འབྲེལ་བ་ལས་གཞན་པའི་ལྟོས་གྲུབ་ཀྱི་འབྲེལ་བ་ཟེར་ཡ་ཅིག་དབུ་མ་ཐལ་འགྱུར་བས་བཞག་པ་རེད་པ། དབུ་མ་ཐལ་འགྱུར་བའི་ལྟོས་གྲུབ་ཀྱི་འབྲེལ་བ་ཟེར་ཡ་དེ། ག་རེ་ཟ། འདུས་མ་བྱས་ཀྱི་ཆོས་རྟེན་འབྲེལ་རེད་པ། འདུས་མ་བྱས་ཀྱི་ཆོས་ལ་ཡ། རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་བཤད་ཡ་གང་ཡང་ཡོད་མ་རེད་དེ། ལྟོས་གྲུབ་རྟེན་འབྱུང་གི་རྣམ་གཞག་བཤད་ཡ་ཡོད་པ་ཡིན་ཙང་དེ་ཡང་རྟེན་འབྲེལ་གྱི་ནང་ན་འདུས་པ་ཅིག་འབྲེལ་བ་ཡོད་པ་ཅིག་བཤད་ཀྱི་ཡོད་རེད། ད་རྒྱུ་འབྲེལ་གྱི་འབྲེལ་བ་ཡིན་པ་ཡིན་ན། གཅིག་གིས་གཅིག་བྱས་དང་གཅིག་གིས་གཅིག་བྱས་བྱས་ནས་གཅིག་བྱས་གཅིག་བྱས་ཀྱི་འབྲེལ་བའི་ཐོག་ནས་འགྲོ་ཡ་དེ་གསལ་པོ་ཞེ་དྲག་རེད། ད་ལྟོས་གྲུབ་ཀྱི་འབྲེལ་བ་བྱས་པ་ཡིན་ན། བདག་གཅིག་གི་འབྲེལ་བ་བྱས་པ་ཡིན་ན་ནི་ཁོ་དེ་ལས་ཀྱང་ལས་སླ་པོ་རེད། ད་ལྟོས་གྲུབ་ཀྱི་འབྲེལ་བ་ཙམ་བྱས་པ་ཡིན་ན། གང་ལ་ལྟོས་ནས་གཞན་དེ་འབྱུང་བ་ཡིན་ཙང་། དེའི་དབང་གིས་ད་ལྟོས་གྲུབ་ཀྱི་འབྲེལ་བ་བཞག་སྟངས་ཅིག་ད་དེའི་སྐབས་བྱེད་དུས་སྐབས་ལ། རྒྱུ་ཡང་འབྲས་བུ་ལ་ལྟོས་ཟེར་ནས་ཐལ་འགྱུར་བའི་བཤད་ཚུལ་དང་དེ་འདྲ་ཟེར་ལབ་དགོས་རེད་པ། དེའི་འབྲེལ་བ་དེ་གནས་སྟངས་གཅིག་རེད། ད་གང་ཞིག་འབྲེལ་བྱར་གྱུར་པའི་ཆུ་དང་གསེག་གཉིས་པོ་དེ་ཡག་པོ་ཅིག་ངོས་ཟིན་སོང་ན། ཨ་ནི་དེ་གཉིས་ཟུང་དུ་འབྲེལ་ཞེས་པའི་འབྲེལ་བ་དེ་ག་འདྲ་ཞིག་གི་ཐོག་ནས་བཤད་དགོས་ཀྱི་རེད། ད་དེ་གཞི་ནས་བཙལ་དགོས་ཡ་ཅིག་རེད་འདུག་བ། དེ་བྱུང་གི་འབྲེལ་བ་ནི་ཡོང་སྟངས་ཤེས་ཀྱི་མ་རེད། བདག་གཅིག་གི་འབྲེལ་བ་ནི་དེ་བས་ཀྱང་ཡོང་སྟངས་ཤེས་ཀྱི་མ་རེད། ད་གལ་སྲིད་འདི་འབྲེལ་བ་དེ་བཞག་དགོས་བྱུང་ན། ལྟོས་པའི་འབྲེལ་བ། ཕན་ཚུན་ལྟོས་པའི་འབྲེལ་བ་ཅིག་ལ་བཞག་ནས་མ་གཏོགས་དེ་ལས་གཞན་པའི་འབྲེལ་བ་ཅིག་བཞག་ཡ་ཁག་པོ་ཅིག་རེད། དཔེར་ན། སྟོང་ཉིད་ཉིད་ཀྱིས་ཟུང་དུ་འབྲེལ་བ་ལབ་པ་ཡིན་ན། སྟོང་ཉིད་རྟོགས་པའི་བློ། སྙིང་རྗེ་ཆེན་པོས་ཟིན་པའམ། སྙིང་རྗེ་ཆེན་པོས་ཀུན་ནས་བསླངས་པའི་སྟོང་ཉིད་རྟོགས་པའི་བློ། ད་དེ་ཕལ་ཆེར་རྒྱུ་འབྲས་རྟེན་འབྱུང་གི་འབྲེལ་བ་ནང་བཞིན་བྱས་ནས་བཞག་འགྲོ་བ་རེད་པ། དེ་འདྲའི་ཡིན་ཙང་ཟུང་དུ་འབྲེལ་ཚུལ་ཅིག་འདུག་པ། དེ་ནང་བཞིན་བྱང་ཆུབ་ཀྱི་སེམས་དང་སྤྱོད་པ་ཉམས་ལེན་གྱི་འབྲེལ་བ་དེ་ལ་ཆ་བཞག་པ་ཡིན་ནའི། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ། བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་སྦྱིན་པ་ལ་སོགས་པའི་ཉམས་ལེན་འདུག་སེ་བྱ་དུས་སྐབས་ལ། སེམས་གཅིག་གིས་སེམས་གཞན་པ་ལ་ཡ་ཕན་ཐོགས་བྱས་པའམ་རྩིས་ཟིན་པའི་སྒོ་ནས་འབྲེལ་བ་བཞག་སྟངས་ཅིག་ཡོད་རེད་པ། དེ་མ་གཏོགས་ཀ་བུམ་ཟུང་འབྲེལ་ཟེར་ཡ་ཅིག་ཐ་སྙད་དེ་ཡོད་ཡ་མ་རེད་ལ། ཐ་སྙད་དེ་འདྲ་ཅིག་བཟོས་པ་ཡིན་ནའི། རང་བཞིན་གྱིས་ཐ་དད་པའི་ཀ་བ་དང་བུམ་པ་གཉིས་ཟུང་འབྲེལ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཟུང་དེ་འགྲིག་གི་རེད་དེ། འབྲེལ་ཟེར་ཡ་དེ་ག་འདྲས་བྱས་ནས་ཡོང་གི་འདུག་དེ་གཞི་ནས་བཙལ་དགོས་ཡ་ཅིག་རེད་པ། དེ་ཕལ་ཆེར་འཇིག་རྟེན་གྲགས་པའི་ཀུན་རྫོབ་ལ་ལྟོས་པ་ཡིན་ན། ཀ་བུམ་ཟུང་འབྲེལ་ཟེར་ཡ་ཅིག་ཧ་ལམ་ཚིག་དེ་ཡོང་མ་ཤེས་པ་ཅིག་དང་། གལ་སྲིད་ཡོང་བ་ཡིན་ནའི་ཚིག་དེའི་དོན་ཇི་མ་ཇི་བཞིན་བཤད་ཏོག་ཙམ་ཁག་པོ་ར་ཅིག་ཆགས་འགྲོ་གི་རེད་པ། བྱས་ཙང་དེ་བྱས་ཏེ། ངས་འདི་རེད་འདི་མ་རེད་ཟེར་ཐག་ཆོད་པའི་དཔྱད་རྟགས་གཉིས་པ་ཅིག་ཞུ་ཡ་མི་འདུག་སྟེ། གང་ལྟར་ང་ཚོས་གནས་ཚུལ་དེ་ཚོ་གཟིགས་པའི་སྐབས་ལ། དོགས་པའི་གནས་དང་དཔྱོད་པའི་གནས་དེ་བྱས་ཏེ་ ཡོད་བསྡད་པ་ཞིག་རེད། ད་སྐབས་འདི་ཆོས་ཟེར་ཡ་དེ་ནང་པའི་ཆོས་ལ་ཆ་བཞག་ནའི་འགྲིག་གི་འདུག་ཡང་དེ་མ་ཡིན་པའི་འཁོར་འདས་བཅིངས་གྲོལ་གྱི་རྣམ་གཞག་ཡོད་པའི་ཆོས་ཅིག་ལ་ཆ་བཞག་པ་ཡིན་ན། ཚེ་འདིའི་བདེ་ཐབས་ཀྱི་བྱ་བ་ག་རེ་ཡིན་པ་དེ་ཆོས་ཀྱི་ནང་ལ་མ་གཏོགས་པ་དེ་ཕལ་ཆེར་གསལ་པོ་རེད་བསམ་གྱི་འདུག་ཆོས་སུ་སོང་ཚད་བདེ་སྣང་ཞེན་ལོག་ཡིན། བྱས་ནས་བླ་མ་གོང་མ་ཚོས་ཡང་ཡང་གསུངས་ཡོད་རེད་པ། ཚེ་འདིའི་སྣང་བ་མ་ལྡོག་གི་བར་དུ། ཚེ་འདིའི་དོན་གཉེར་མ་རྫོགས་ཀྱི་བར་དུ་ཆོས་ཀྱི་དོན་གཉེར་ཚད་ལྡན་པ་ཅིག་ཡོང་ཡ་ཁག་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་ཇོ་བོ་རྗེས་གསུངས་པ་དེ་བདེན་པ་རང་ཞིག་རེད། བོད་པ་ཚོ་ལ་ཡ། སྒོམ་རྒྱུ་ལྷ་རེ་མེད་པ་དང་། བགྲང་རྒྱུ་སྔགས་རེ་མེད་པ་དེ་སུ་ཡང་མི་འདུག་གསུངས་པ་རེད། ཚང་མ་ལ་སྒོམ་ཡག་གི་ལྷ་རེ་རེ་དང་བགྲང་ཡག་གི་སྔགས་རེ་རེ་དེ་ཡོད་རེད། ཡིན་ནའི་བསམ་རྒྱུ་ཆོས་ཅིག་མེད་པས་ལན་པ་ཡིན། དངོས་གནས་དྲང་གནས་སེམས་རྒྱུད་ཆོས་སུ་འདུལ་ཡག་གི་ཆོས་མི་འདུག་བ། ད་ལྷ་བསྒྲུབས་ནས་སྔགས་བགྲང་ཡག་དེ་ཚེ་རིང་པོ་ཡོང་ཡག་ནོར་ཕྱུག་པོ་ཡོང་ཡག་སྐད་གྲགས་ཆེན་པོ་ཡོང་ཡག་དེ་འདྲ་ལ་དམིགས་པ་ཡིན་ན་ཆོས་རེད་མ་སོང་བ། བྱས་ཙང་གཙུག་ལག་ཁང་ལ་ཡར་ཕེབས་པའི་སྐབས་ལ། ཇོ་ལགས་གཅིག་གིས་ཕྱག་འཚལ་གྱི་ཡོད་རེད། ཇོ་བོ་ཕྱག་འཚལ་བ་ཡང་གློ་བ་དགའ་སྟེ་དེ་བས་ཆོས་ཤིག་བྱས་ན་ཨང་། དེ་ནས་ཁོས་ད་ཆོས་བྱེད་དུས་སྐབས་ཀྱི་འདུན་པ་ར་ཅིག་འདོན་དགོས་པར་བསམ། དེ་ནས་མདོ་ཀློག་ནས་བསྡད་པ་རེད། ཨ་ནི་ཇོ་བོ་མདོ་ཀློག་པ་ཡང་གློ་བ་དགའ་སྟེ་དེ་བས་ཆོས་ཤིག་བྱས་ན་ཨང་། དེ་ནས་སྐོར་བ་བརྒྱབ་པ་ལས་ད་ག་ནང་བཞིན་ད་ག་རེ་བྱེད་དགོས་ནས། ད་གང་ལྟར་ཆོས་ཞེས་པ་དེ་ཕྱི་མ་ཕན་ཆད་ཀྱི་བྱ་བ་གཅིག་ལ་བཞག་དགོས་ཡོད་པ་དེ་ནང་པའི་ཆོས་ཀྱི་ལྟ་གྲུབ་ཀྱི་ཆ་ནས་བྱས་པ་ཡིན་ན་དེ་ཕལ་ཆེར་གསལ་པོ་ཞེ་དྲག་རེད། རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་སྟེ། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡིན། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་བགྲང་ཡང་དོན་ཡོད་འགྱུར། ཇོ་བོ་རྗེ་དཔལ་མཉམ་མེད་དཱི་པང་ཀར་ཤྲཱི་ཛྙཱ་ན་བོད་ལ་ཕེབས་ནས། ད་བོད་ཚོ་ལ་ཡང་ཐུན་མོང་མ་ཡིན་པའི་ཆོས་ཀྱི་སྙིང་པོ་ལྟ་བུ་དེ། བྱང་ཆུབ་ལམ་གྱི་སྒྲོན་མ། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་བ་ལྟར་བྱང་ཆུབ་ལམ་གྱི་སྒྲོན་མ་ཞེས་པ་ཅིག་གསུངས། བྱང་ཆུབ་ལམ་གྱི་སྒྲོན་མ། ད་དེ་ནང་ལ་ཆོས་བྱེད་པའི་སྐྱེས་བུ་དེ་ལ་གསུམ་ལ་ཕྱེ་ནས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བྱས་ནས། ཆོས་ཀྱི་རིམ་པ་དེ་འདུག་གསུངས་བྱེད་དུ། སྐབས་དེ་སྐྱེས་བུ་ཞེས་པའི་ཐ་སྙད་སྤྱི་དང་སྐྱེས་བུ་གསུམ་གྱི་ཐ་སྙད་དེ། ས་སྡེ་ལྔ་ལ་སོགས་པ་དང་མཛོད་འགྲེལ་ལ་སོགས་ནས་སྔ་མ་ནས་བྱུང་ཟིན་པའི་ཐ་སྙད་ཅིག་རེད་མ་གཏོགས་ཇོ་བོ་རྗེ་གིས་གསར་དུ་བཏོད་པའི་ཐ་སྙད་ཅིག་དེ་མ་རེད། ཡིན་ནའི་དེ་ཐ་སྙད་དེ་བེད་སྤྱོད་གནང་ནས། སྐྱེས་བུ་ཆུང་ངུའི་མཚན་ཉིད་དམ། སྐྱེས་བུ་ཆུང་ངུའི་ཐུན་མོང་ལམ་གྱི་རིམ་པ་བསྟན་པའི་སྐབས་ལ། ཐབས་གང་ཞིག་གིས་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་ལས་ལྡོག་ནས། མཐོ་རིས་ལྷ་དང་མི་ཡི་རྟེན་བཟང་ཐོབ་ཡག་གི་ཐབས་ཤེས་དོན་གཉེར་བྱེད་མཁན་དེ་སྐྱེས་བུ་ཆུང་ངུ་རེད་གསུངས་དུས་སྐབས་ལ་ཡ། ཚེ་འདིའི་བདེ་ཐབས་དོན་དུ་གཉེར་བ་བྱས་ཏེ་སྐྱེས་བུའི་གྲངས་ལ་མ་ཚུད་པ་རེད། ཆོས་པའི་གྲངས་ལ་མ་ཚུད་པ་རེད། བྱས་ཙང་ཚེ་འདིའི་དོན་དུ་གང་བྱས་པ་དེ། ཆོས་དང་འཇིག་རྟེན་གཉིས་ཀྱི་ནང་ནས་འཇིག་རྟེན་སུ་གཏོགས་པ་རེད་མ་གཏོགས་ཆོས་ཀྱི་ཁོངས་སུ་མ་གཏོགས་པ་རེད། ད་ཕྱི་མ་ཕན་ཆད་ཀྱི་འདོད་དོན་སྒྲུབ་ཡག་དེ་ཆོས་ལ་ངོས་བཟུང་བ་ཡིན་ན། ཨ་ནི་ཚེ་འདིའི་བདེ་ཐབས་བྱ་བ་དེ་སྲིད་ལ་ངོས་བཟུང་བ་ཡིན་ན། ཨ་ནི་དེ་གཉིས་པོ་དེ་ཟུང་འབྲེལ་བྱེད་སྟངས་རེད་པ་ག་འདྲས་རེད། ཟུང་དུ་འབྲེལ་ཚུལ་ག་འདྲས་རེད། ད་དེ་བཤད་པ་ཅིག་རེད་པ། ཆོས་སྲིད་ཟུང་འབྲེལ་གྱི་རྣམ་གཞག་དེ་བཤད་པའི་སྐབས་ལ། ད་གཅིག་བྱས་ན། ཏོག་ཙམ་ཁ་རྫབ་ཆེན་པོ་ཆགས་ཀྱི་རེད། ཆོས་སྲིད་ཟུང་འབྲེལ་ཡོད་མ་རེད་པས་ཟེར་ལབ་པ་ཡིན་ན། ད་ལྟ་བར་དུ་ང་ཚོ་ཆོས་སྲིད་ཟུང་འབྲེལ་མ་རེད་པས་ཟེར་ལབ་པ་ཡིན་ན། དེ་མ་རེད་ཟེར་ལབ་པ་ཡིན་ན་ཉེས་རྡུང་རག་ཡག་གི་ཉེན་ཁ་ཡོད་རེད། རྨོངས་ཞེན་ཆེན་པོ་ཡོད་མཁན་ཚོས་མཉམ་དུ་བཤད་པ་བྱུང་ན། ཁ་ཆེ་ཕ་ལུས་ཆོས་དང་འཇིག་རྟེན་ཁ་ཁ་སོ་སོ་རེད་ལབ་པ་དེ་མ་རེད་ཟེར་ཡ་མི་འདུག་བ། ང་ཚོ་ཁ་ཆེ་ཕ་ལུ་འཛམ་གླིང་གཅིག་གི་ཤི་ཁ་ལ་འོང་ཡོད་བཟོ་འདྲ་ཅིག་བརྩི་གི་ཡོད་རེད། དེ་ཁ་ཆེ་ཕ་ལུའི་སྐད་ཆ་དེ་ཚོ་ནང་ལ་ལས་ཁ་ཤས་དོན་དང་ལྡན་པ་དེ་འདྲས་མང་པོ་ཡོད་རེད། ད་སིག་ཟེར་ཡ་དེ་ངོས་བཟུང་བ་རེད་པ། སིག་དེ་ག་རེ་རེད། སྤྱིར་བཏང་སིག་ཟེར་ཡ་ཅིག་དང་། ད་ག་ནང་བཞིན་ཆབ་སྲིད་ཟེར་ཡ་ཅིག་ཁོང་ངག་དབང་དོན་གྲུབ་ལ་ཞིང་གཤེགས་དེ་སིག་དང་ཆབ་སྲིད་གཅིག་པ་མ་རེད་ཟེར་ནས་ཨུ་ཚུགས་ཞེ་པོ་སྐྱོན་གྱི་རེད། ཆབ་སྲིད་ལ་ཡ་གོ་དོན་ཐོས་པ་ཡོད་རེད། སྤྱིར་བཏང་སིག་ཟེར་ཡ་དེ་ལ་གོ་དོན་ལོགས་ཀ་ཡོད་རེད། དེ་དང་རྩོད་པ་མང་པོ་སྐྱོན་གནང་གི་རེད། ད་གང་ལྟར་ང་ཚོས་ཆོས་སྲིད་ཟུང་དུ་འབྲེལ་ཟེར་ཡ་གི་སིག་དེ་ག་པར་ངོས་བཟུང་གི་རེད། ཆོས་སྲིད་ཟུང་འབྲེལ་གྱི་རྣམ་གཞག་བཤད་པའི་སྐབས་ལ། ཟུང་དུ་འབྲེལ་ཡག་གི་ཡ་གྱལ་རིགས་རེ་དེ་གསལ་པོ་མ་བཟོས་པ་ཡིན་ན། དེའི་ངོ་བོའམ་མཚན་ཉིད་ཅིག་མ་སྟོན་པ་ཡིན་ན། ཨ་ནི་ཟུང་འབྲེལ་ཟེར་ཡ་དེ་ཚིག་ཙམ་ཆགས་འགྲོ་གི་རེད་པ། སྤྱིར་བཏང་སྲིད་པ་འཁོར་བ་སིག་ཞེས་པ་དེ་རགས་པ་ཙམ་གྱིས་བཤད་པ་ཡིན་ན། སྤྱིར་བཏང་སིག་ཞེས་པ་དེ་ཡུལ་པའི་དོན་ལ་འགྲོ་གི་ཡོད་རེད། ཡུལ་འཁྱོག་པའི་དོན་ལ་འགྲོ་གི་ཡོད་རེད། མཚན་ཉིད་པ་ཁ་ཤས་ཀྱིས་སིག་ན་ཡུལ་པས་ཁྱབ་པ་ལ་ཡང་ཐེ་ཚོམ་ལབ་མཁན་དེ་འདྲ་ཡོད་རེད། སིག་པ་དེ་ཡུལ་སིག་པ་ཟེར་དུས་སྐབས་ལ། སིག་མཐའ་མ་བཀག་པ། མི་སྲིད་པ་མ་རེད་ཟེར་དུས་སྐབས་ལ་མི་སྲིད་པ་མ་ཡིན་པ་ཡིན་ན་ཡང་ཡོད་རེད་པས་ཟེར་ལབ་ན། ཡོད་པ་དང་མེད་ཅི་རིགས་ཡོད་པ་ཅིག་ཡུལ་སིག་པ་ལ་ཡང་མེད་པ་དེ་འདྲས་ཡོད་བསྡད་ཀྱི་འདུག་བ། ད་སྤྱིར་བཏང་བོད་སྐད་ཀྱི་སིག་ཞེས་པ་དེ་དེ་འདྲ་ཞིག་རེད། ཡིན་ནའི་ད་ལྟ་ང་ཚོ་འདི་སིག་ཞེས་པ་དེ་སྲིད་པ་འཁོར་བ། སྲིད་པ་ལེན་པ་སྲིད་པ་ཟེར་ཡ་དེ་གསུམ་པ་དེ་རེད་པ། དང་པོ་དེ་འགྲེང་བུ་ཡོད་པ་དེ་བྱས། དེ་ནས་ལེན་པ་དེ་བྱས། དེ་ནས་སྲིད་པ། དེ་འདྲ་བ་དེ་ལས་ཉོན་གྱི་སྣང་མིང་དུ་གྲུབ་པའི་ཆོས་ཅིག་ལ་ཡ། སྲིད་པ་ད་སྲིད་པ་འཁོར་བ་ཟེར་ཡ་གི་གོ་བ་དེ། ལས་ཉོན་གྱིས་འཕངས་པའམ་ལས་ཉོན་གྱི་གྲུབ་འབྲས་སུ་བྱུང་བ་ཅིག་ལ་ཡ་སྲིད་པ་ཟེར་ལབ་དགོས་རེད་པ། དེ་ཡིན་ཙང་ད་འཁོར་བའི་བྱ་བཞག་ཅིག་ལ་ང་ཚོས་ཆབ་སྲིད་ཟེར་ལབ་ནའི་འདྲ་འདུག་སྲིད་དོན་ཟེར་ལབ་པ་ཡིན་ནའི་འདྲ་འདུག་སིག་བྱེད་ཀྱི་འདུག་ཟེར་ལབ་པ་ཡིན་ནའི་དེ་ཚོ་གང་ལ་སིག་ཟེར་ཡ་དེ། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་ཉེར་འབྲས་སམ་གྲུབ་འབྲས་ཅིག་ལ་ཡ་སྲིད་པ་འཁོར་བའི་རྣམ་གཞག་དེ་ཤེས་དགོས་རེད་བསམ་གྱི་འདུག་ད་དེ་ནས་དེ་འདྲས་བྱས་ནས་ཁོ་རྩད་མ་བཅད་པ་བྱས། རགས་པ་ཙམ་གྱིས་ནམ་རྒྱུན་ང་ཚོའི་ཕལ་སྐད་ཀྱི་ནང་ལ་ཕན་ཚུན་སྐད་ཆ་བཤད་པའི་སྐབས་ལ། སིག་སུས་སྐྱོང་གི་ཡོད་རེད། སྲིད་འཛིན་སུ་རེད། སྲིད་སྐྱོང་སུ་རེད་ཟེར་ལབ་ཡག་གི་སིག་དེ་རྒྱལ་ཁབ་ཀྱི་འཛིན་སྐྱོང་གི་བྱ་བ་ཅིག་ལ་ཡ་གོ་བསྡད་ཀྱི་འདུག་བ། རྒྱལ་ཁབ་བྱས་ནའི་འགྲིག་གི་འདུག་སྒྲིག་འཛུགས་བྱས་ནའི་འགྲིག་གི་འདུག་མང་ཚོགས་བྱས་ནའི་འགྲིག་གི་འདུག་མི་རིགས་བྱས་ནའི་འགྲིག་གི་འདུག་དེ་འདྲའི་གཅིག་གི་སྒྲིག་འཛུགས་གཅིག་གི་འཛིན་སྐྱོང་གི་བྱ་བ་ཅིག་ལ་ཡ་སིག་ཟེར་ནས་ལབ་དགོས་རེད། མི་དེ་སྲིད་དོན་མཁས་པ་ཡོད་རེད་ཟེར་དུས་སྐབས་ལ། ད་ཁྲིམས་བཟོ་ཡ། ཁྲིམས་རྩོད་ཡ། ཁྲིམས་དོན་ལག་ལེན་བསྟར་ཡ། མི་རིགས་དང་སྤྱི་ཚོགས་ཀྱི་ལས་དོན་བྱེད་ཡ། ལས་དོན་ཚོ་ག་འདྲ་ཞིག་བྱེད་དགོས་ཡ་རེད་ཟེར། དེ་ཚོའི་རིགས་དེ་ལ་ཡ། ད་མཁས་པ་དེ་ལ་ཁོས་ཆབ་སྲིད་པ་རེད། ཆབ་སྲིད་མཁས་པ་རེད་ཟེར་དེ་ལབ་དགོས་རེད་བ། ད་དེ་འདྲ་བའི་འདི་སྣང་གི་བྱ་བཞག་གཙོ་བོར་གྱུར་པའི། འདི་སྣང་གི་བྱ་བཞག་གཙོ་བོར་གྱུར་པའི། རང་ཉིད་དང་སྤྱི་ཚོགས་ཀྱི་ཚེ་འདིའི་བདེ་སྐྱིད་སྒྲུབ་པའི་བྱ་བཞག་ཅིག་ལ་ཡ་ད་སིག་ཟེར་ནས་ལབ་པ་ཡིན་ན། དེ་འདྲ་བའི་སིག་དང་། ཕྱི་མ་ཕན་ཆད་ཀྱི་མངོན་དུ་འགྲོ་ཡག་གི་ཆོས་གཉིས་པོ་དེ་ ག་འདྲས་བྱས་ནས་ཟུང་དུ་འབྲེལ་དགོས་རེད། མཉམ་དུ་ག་འདྲས་བྱས་ནས་འགྲོ་དགོས་རེད། ཨབ་དེ་ཁ་ལ་བལྟས་པ་ཡིན་ན། ཕྱི་མའི་བྱ་བ་སྒྲུབ་པ་ལ་ཡ། ཚེ་འདིའི་སྣང་ཤས་ལྡོག་དགོས་ཀྱི་ཡོད་པ་དང་། ཚེ་འདིའི་བདེ་ཐབས་སྒྲུབ་པ་ལ་ཡ། ཕྱི་མའི་སྣང་ཤས་དེ་ཙམ་མེད་དགོས་ཡ་ཅིག་ཁོ་གཉིས་མཉམ་དུ་ཧ་ལམ་མི་འགྲོ་ངེས་རེད་ཅིག་ཆོས་བྱེད་མཁན་ཅིག་ཡིན་ན་ཚེ་བློས་གཏོང་གི་ཐོག་ནས་བྱེད་དགོས་ཡ་ཅིག་རེད། ཨ་ནི་ཚེ་བློས་གཏོང་བྱེད་མཁན་གང་ཟག་དེས་ཚེ་འདིའི་བདེ་སྐྱིད་སྒྲུབ་ཡག་གི་དོན་དག་ལ་ཡ་ག་འདྲ་ཞིག་འཇུག་གི་རེད། དེ་འཇུག་པའི་སྐབས་ལ། ཆོས་མཉམ་དུ་ལ་ག་འདྲས་འཁྱེར་ཡོང་གི་རེད། ཆོས་དང་ཟུང་དུ་འབྲེལ་ཚུལ་དེ་ག་འདྲས་ཆགས་ཀྱི་རེད། ད་དེ་རྩད་བཅད་པ་ཡིན་ན། ཇི་སྙེད་ཡག་ཞིག་ད་ཡོད་རྒྱུ་རེད་པ། མ་གཏོགས་ལམ་སང་ལབ་ཆོག་ཆོག་རབ་ཞིག་ད་སྟབས་བདེ་པོ་རབ་ཞིག་ཐབས་ཤེས་ཟུང་འབྲེལ་ཟེར་ཡག་གི་ཟུང་དུ་འབྲེལ་ཚུལ་དང་། ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཟུང་དུ་འབྲེལ་ཚུལ་གཉིས་པོ་དེ། བཞག་བདེ་ལོས་དང་དཀའ་ལས་ཁག་ལོས་ཀྱི་ཁྱད་པར་འདུག་བ། དེ་འདྲ་ཡིན་ཙང་། ཟུང་དུ་འབྲེལ་ཚུལ་དེ་ཅིག་བཤད་དགོས་ཀྱི་རེད། ད་ད་ལྟ་ངས་མགོ་བཏགས་རང་ལ་ག་རེ་ཞུས་པ་ཡིན་ཟེར་ན། ཆོས་དང་མཐུན་པར་ཆོས་ཀྱི་རྒྱལ་སྲིད་སྐྱོངས་ཤིག་ཟེར་ནས་གསུངས་པའི་སྐབས་ལ་ཡ། ཚེ་འདིའི་བྱ་གཞག་སྒྲུབ་པའི་ལས་དོན་དེ་ཚོ་ཡང་ཕྱི་མ་ལ་མི་གནོད་པ་ཅིག་དང་། ཚེ་འདིའི་བྱ་གཞག་སྒྲུབ་པ་ལ་བརྟེན་ནས་སྡིག་པ་མི་དགེ་བའི་ལས་རྐྱང་རྐྱང་བྱེད་དགོས་ཡ་བྱུང་བ་ཡིན་ན། ཨ་ནི་ཕྱི་མའི་བྱ་གཞག་དེ་འཐུས་ཤོར་འགྲོ་གི་རེད་པ། དེ་འདྲ་ཡིན་ཙང་ཚེ་འདིའི་བདེ་སྐྱིད་སྒྲུབ་པ་དང་ཆབས་ཅིག་ཏུ་ཕྱི་མའི་བྱ་གཞག་ཡང་འཐུས་ཤོར་མི་འགྲོ་བ་ཞིག་བྱེད་དགོས་ཡོད་པ་ཡིན་ན། ད་ཚེ་འདིའི་བདེ་སྐྱིད་སྒྲུབ་པའི་བྱ་བ་དེ་བྱས་ཏེ། ཕྱི་མའི་མདུན་ལམ་ལ་མི་གནོད་པ་ཞིག་དགོས་ཡ་དེ། ད་ཕལ་ཆེར་ཟུང་དུ་འབྲེལ་ཚུལ་ཅིག་གལ་སྲིད་བཤད་དགོས་བྱུང་ན། དེ་ཙམ་གྱིས་བཤད་ཡ་མེད་འགྲོ་བསམ་གྱི་རེད། ཆོས་དང་མཐུན་པར་ཆོས་ཀྱི་རྒྱལ་སྲིད་སྐྱོངས་ཤིག་སུ་རྒྱལ་སྲིད་ཀྱི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ཆོས་དང་མི་མཐུན་པའི་བྱ་བ་བྱེད་མི་དགོས་པ་བྱེད། གཞན་ལ་འཚེ་བ་བྱེད་མི་དགོས་པ་བྱེད། གཞན་གནོད་གཞི་དང་བཅས་པ་ལས་ལྡོག་བཞིན་དུ། ཨ་ནི་སྤྱི་ཚོགས་དང་གང་ཟག་སྒེར་གྱི་ཚེ་འདི་སྣང་གི་བྱ་བ་སྒྲུབ་ཐུབ་པ་བྱུང་བ་ཡིན་ན། ད་ཕལ་ཆེར་ད་ཆོས་དང་མ་འགལ་བའམ་ཆོས་དང་མཐུན་པ་རབ་ཅིག་ཆགས་ཡག་གི་རེ་བ་ཡོད་པའི་གནས་སྟངས་ཅིག་དེ་འདྲའི་ཅིག་ལ་ཡ། ད་ཆོས་རྒྱལ་སྲིད་སྐྱོང་ཟེར་ཅིག་གནའ་སྔ་མོའི་གོ་སྟངས་ར་བ་དེ་འདྲ་ཞིག་རེད་བ། ད་ཕྱོགས་གཞན་པ་གཅིག་ནས་ང་ཚོ་བོད་ཀྱི་གཞུང་དང་པོར་ཚུད་པ་ཡིན་ན། བསྟན་པ་ཆོས་སྦྱིན་གྱི་མངའ་བདག་ཟེར་ནས་ལབ་ཀྱི་འདུག་དེ་ཡིན་ཙང་ཨ་ནི་གཞུང་གི་དཔལ་འབྱོར་གྱི་ཐོག་ནས་དགེ་འདུན་གྱི་སྡེ་དང་། གསུང་རབ་དང་སྐུ་གསུང་ཐུགས་རྟེན་དང་གཙུག་ལག་ཁང་ལ་སོགས་པ་ད་དེ་ཚོར་ཞེ་པོ་ཅིག་གི་མཐུན་རྐྱེན་སྦྱར་ནས། རྫས་ལས་བྱུང་བའི་བསོད་ནམས་ཀྱི་གཞི་བདུན། འདུལ་བ་ནས་གསུངས་པ་ནང་བཞིན། ད་དེ་ཚོ་དམིགས་ཀྱིས་བཀར་ནས་སྒྲུབ་པ་ལ་ཡ། ཆབ་སྲིད་ཀྱི་བྱ་བའི་ལས་འགན་གཙོ་བོ་རབ་ཅིག་སྲིད་སྐྱོང་མཁན་གྱི་དབང་འཛིན་པ་དེ་ཚོའི་བྱ་བ་གཙོ་བོ་རབ་ཅིག་བསྟན་པ་ལ་ཞབས་འདེགས་ཞུ་ཡ། བསྟན་པ་ལ་ཞབས་འདེགས་ཞུ་དུས་སྐབས་ལ། བཤད་སྒྲུབ་སྒོ་ནས་བསྟན་པ་ལ་ཞབས་འདེགས་ཞུ་མ་ཐུབ་པ་ཡིན་ན་ཡང་། བསྟན་པ་སྟོབས་ཀྱིས་འཛིན་པ་དང་། བསྟན་པ་བསྙེན་བཀུར་གྱིས་འཛིན་པ་འོ་འདུག་ཟེར་ནས། དགེ་འདུན་ལ་མཉེས་པ་ཕུལ་ནས། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་ཡང་། རྒྱལ་པོ་དེ་ཚོས་ད་དགེ་འདུན་ལ་ཞེ་པོ་ཅིག་འཚོ་བ་སྦྱར་ནས་དེ་བྱེད་དགོས་རེད་བ། དེ་དེ་དག་གི་ཐོག་ནས། ད་བོད་ཀྱི་ཆོས་རྒྱལ་དང་ཆབ་སྲིད་བཙོང་མཁན་རིམ་བྱོན་གྱི་ད་བྱ་བ་ཤག་གཙོ་བོ་ར་བ་དེ། དཔེར་ན། བོད་ཀྱི་ཆོས་རྒྱལ་རིམ་པ་ནས་མར་བཟུང་བ་ཅིག་གིས། ད་59འི་བར་གྱི་བོད་པའི་ཆབ་སྲིད་འཛིན་སྐྱོང་བྱེད་མཁན་ཚོས་འདུག་སེ་བལྟས་པ་ཡིན་ན། མི་མང་གི་བདེ་ཐབས་དང་། དགེ་འདུན་གྱི་སྲི་ཞུ་གཉིས་བསྡུར་དགོས་བྱུང་ན། དགེ་འདུན་གྱི་སྲི་ཞུའི་ཐོག་ལ་འགྲོ་སོང་ཡིན་ན་མང་བཏང་གི་རེད། དོ་ དོ་སྣང་ཡིན་ནའི་ཆེ་བ་བྱེད་ཀྱི་རེད་བ། མི་མང་གི་དེ་དག་ལ་དེ་ཙམ་གྱིས་མི་མང་ཚོ་རང་རང་སོ་སོས་རང་མགོ་རང་ཐོན་གང་ཐུབ་པ་ཅིག་རེད་མ་གཏོགས། སྒྲིག་འཛུགས་ཀྱི་ངོས་ནས། གཞུང་གི་ངོས་ནས་དེ་ཙམ་གྱི་ཡར་རྒྱས་ཀྱི་ལས་འཆར་སོགས་ཀྱི་ཡོད་མ་རེད་པ། མངའ་བདག་ཁྲི་རལ་གྱི་རྗེས་ལ། གླང་དར་གྱིས་བསྟན་པ་བསྣུབས་པའི་སྐབས་སུ་ཡང་། ད་ང་རང་ཚོའི་བོད་པའི་ཆོས་འབྱུང་དང་རྒྱལ་རབས་འབྲི་མཁན་དེ་ཚོས་སྨོན་ལམ་ལོག་པ་ཐེབས་པའི་ཨ་ནི་གདུལ་བྱའི་གླང་དར་མས་ཨ་ནི་བསམ་བཞིན་དུ་བསྟན་པ་བསྣུབས་པ་རེད་ཟེར་ནས་ང་རང་ཚོས་འདུག་སེ་བཤད་ཀྱི་ཡོད་རེད་པ། ཡིན་ནའི་ནུབ་ཕྱོགས་པ་དང་ཆབ་སྲིད་རྐྱང་པའི་ངོས་ནས་ལྟ་མཁན་དེ་ཚོས་འདི་འགྲེལ་བཤད་རྒྱབ་དུས་སྐབས་ལ། མངའ་བདག་ཁྲི་རལ་སྐབས་ལ་ཡ་རབ་ཏུ་བྱུང་བ་ལ་ཞེ་པོ་ཅིག་གིས་ཆེ་བསྟོད་བསྙེན་བཀུར་བྱས་དྲགས་ནས་རྒྱལ་ཁབ་སྐྱོ་པོ་ཆགས་པ་རེད། དགེ་སློང་རེ་རེ་ལ་འབངས་མི་ཆེན་བདུན་བདུན་ཕུལ་བྱས་ད། རྒྱལ་ཁབ་རང་གི་རྒྱལ་པོ་རང་གི་མངའ་འོག་ལ་ཡང་གཏོགས་པའི་ཁྲལ་པ་དེ་ཉུང་ཉུང་ཞེ་པོ་ཅིག་ཆགས། ད་ག་ནང་བཞིན་གྱི་རྒྱལ་ཐབས་ཀྱི་ལས་ཀ་བྱེད་མཁན་ཉུང་ཉུང་ཞེ་པོ་ཅིག་ཆགས། འོ་འདུག་སེ་བྱས་ནས་སྟོབས་ཤུགས་ཞེ་པོ་ཉམས་པ་འདི་ལ་མ་བཟོད་པ་བྱས་ནས། ཨ་ནི་བོན་གྱི་བློན་པོ་དང་དེ་ཚོ་ག་བས་འདུག་སེ་ད་གླང་དར་མས་ཞིག་གིས་བསྟན་པ་ལ་གནོད་ཡག་དང་དགེ་འདུན་སྡེ་བཤིག་ཡག་དེ་བྱས་ཏེ། སྤྱི་ཚོགས་ཀྱི་བདེ་དོན་ལ་བསམ་ནས། འབངས་དཀྱུས་མའི་བདེ་དོན་ལ་བསམ་ནས་བྱས་པ་རེད། དེ་འདྲའི་འགྲེལ་བཤད་རྒྱག་མཁན་ཡོད་རེད། ད་དེ་ལྟ་བུ་འགྲེལ་བཤད་རྒྱག་མཁན་དེ་ཚོ་ལས་མཐའ་གཅིག་ཏུ་དགག་པ་རྒྱབ་ཆོག་ཆོག་ཡོད་མ་རེད་པ། བདེན་པ་རེད་ཟེར་ལབ་ཐུབ་ཡ་དེ་ཁག་པོ་རེད་དེ། ཡིན་ནའི་དེ་བདེན་པ་མ་ཡིན་པའི་རྒྱུ་མཚན་གྱིས་བཤད་དགོས་ཡ་ཆགས་ཀྱི་རེད་པ། བྱས་ཙང་དེ་ལྟ་བུའི་ངོས་ནས་ད་ཆབ་སྲིད་ཀྱི་བྱ་གཞག་གི་ནང་ལ་གཙོ་ཆེ་བ་རབ་ཅིག་བསྟན་པ་འཛིན་སྐྱོང་གནང་མཁན་ཚོས་མཐུན་འགྱུར་བྱ་ཡག་དང་ཁོ་ཚོའི་བསྟན་པ་འཛིན་སྐྱོང་གི་བྱ་བ་ལ་ཡ་ཞབས་འདེགས་སྒྲུབ་ཡག་འོ་དེ་འདྲས་བྱས་པ་དེ་ཚོ་ཆོས་སྲིད་ཟུང་འབྲེལ་གྱི་གནས་སྟངས་རབ་ཅིག་ལ་འགྲོ་གི་ཡོད་འགྲོ། ད་འདུག་ཟེར་ཡག་རབ་ཅིག་རེད། སྐུ་ཞབས་དུང་དཀར་གྱི་རྩོམ་ཡིག་ཐོག་མར་དེ་ཚོ་དྲངས་ཏེ་ཡིན་པ་ཡོད། ད་ཕལ་ཆེར་དེར་60 རེ་གྲངས་70སྔོན་དུ་བ་ཐོན་པ་རེད། ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་བྱ་དེ་བྲིས་གནང་ཤག་དེ་ངས་རྗེས་མ་བསྐྱར་ཀློག་བྱེད་ཡག་མ་བྱུང་། ད་ཐོག་མ་ཅིག་རབ་ཅིག་ལྟ་དུས་སྐབས་ལ་ཡ། ད་ཁོང་གི་འགྲེལ་བཤད་སྐྱོན་སྟངས་དེ་ཡང་སྟབས་བདེ་པོ་རབ་ཅིག་འདུག་བླ་མས་ཆབ་སྲིད་ཀྱི་འགོ་ཁྲིད་བྱེད་ཡ་དང་། ཆབ་སྲིད་ཀྱི་ལས་བྱེད་སྣེ་མོ་བ་ཚོའི་ནང་ལོགས་ལ་སྐྱ་སེར་ཟུང་འབྲེལ་བྱས་ནས། ད་གང་ཅི་རྫོང་དཔོན་དང་གཞུང་གི་ལས་སྣེ་གནད་འགག་ཆེ་བ་དེ་ཚོའི་ནང་ལ་ཡ། གཞུང་ཞབས་ཁྱིམ་པ་རེ་རེ་དང་རྩེ་དྲུང་ཟེར་ནས་རབ་བྱུང་རེ་རེ་མཉམ་དུ་འགྲོ་ཡ་དེ་ད་བོད་པའི་ཆོས་སྲིད་ཟུང་འབྲེལ་གྱི་འགྲོ་སྟངས་ཀྱི་བཟོ་རབས་ཤིག་ད་འདུག་སེ་བྱས་ན་ཟུང་འབྲེལ་དེ་ལས་སླ་པོ་འདུག་བ། གྲྭ་པ་དེས་ཆོས་ཀྱི་སྐུ་ཚབ་རུ་མཚོན་པ་བྱས། ཁྱིམ་པ་དེས་སྲིད་སྐུ་ཚབ་རུ་མཚོན་པ་བྱས། ཁོ་གཉིས་མཉམ་དུ་བློ་མཐུན་ཀྱང་རུང་མ་མཐུན་ཀྱང་རུང་། ཨ་ནི་གཅིག་གིས་མཉམ་དུ་ལས་ཀ་བྱེད་ཡ་བཟོ་རབས་ཅིག་ལ་ཡ་ཆོས་སྲིད་ཟུང་འབྲེལ་གྱི་རྣམ་གཞག་བཤད་པ་ཡིན་ན། དེ་ད་སྟབས་བདེ་པོ་རབ་ཅིག་རེད་བ། ད་དེ་ལས་སྤྲོས་ཏེ་དངོས་གནས་དྲང་གནས་ཀྱི་ཡང་དག་པའི་ཆོས་ཀྱི་གནས་ཚུལ། ནང་ཆོས་པའི་ཞིབ་ལྟ་བྱས་པ་ཡིན་ན། The religiousness དེ་དང་ཨ་ནི་རྒྱལ་ཁབ་སམ་མི་རིགས་ཀྱི་ཆབ་སྲིད་ཀྱི་ལས་དོན་གཉིས་པོ་དེ་ཟུང་དུ་འབྲེལ་ནས་མཉམ་དུ་ག་འདྲས་སེ་འགྲོ་གི་རེད། ག་འདྲས་སེ་འགྲོ་ཐུབ་པ་ཅིག་ཡོང་གི་རེད། དེ་སྐད་ཆ་བཤད་ཡ་དེ། དེ་དཔྱད་པ་བྱེད་ཡ་དེ་ལས་སླ་པོ་ཞིག་མ་རེད། ལྷག་པར་དུ་ཆོས་དང་མཐུན་པའི་ཆོས་ཀྱི་རྒྱལ་སྲིད་སྐྱོང་ཟེར་ཡ་དེའི་དབང་དུ་བྱས་པ་ཡིན་ན་ཡང་། སྟོན་པ་འཇིག་རྟེན་དུ་བཞུགས་པའི་སྐབས་ལ། རྒྱུན་དུ་སངས་རྒྱས་ལ་གུས་ཞབས་ཞུ་མཁན་གྱི་རྒྱལ་པོ་དེ་ཚོ་གིས་ དམག་མེད་པ་བཟོ་ཡོད་མ་རེད། དམག་ཡོད་རེད། ཡན་ལག་བཞི་པའི་དཔུང་ཡོད་ཡོད་རེད། དེ་ཚོས་ཕན་ཚུན་དམག་འཁྲུག་བྱས་པ་ཡང་སངས་རྒྱས་བྱོན་པའི་སྐབས་ལ་ཡོད་བསྡད་པ་ཞིག་རེད། སངས་རྒྱས་ཞལ་བཞུགས་པའི་སྐབས་ནས་ཕ་ཇོ་བོས་ཤཱཀྱའི་རིགས་ཅིག་དེ་གང་ག་ལོ་བསད་ནས་པའི་ཉི་མ་གཅིག་ལ་ཡང་ཤཱཀྱ་སྟོང་པ་སོ་སོ་བཟོས་པའི་བྱུང་རབས་དེ་སངས་རྒྱས་ཞལ་བཞུགས་པའི་སྐབས་རེད། བྱས་ཙང་དེ་འདྲ་བའི་རྒྱལ་པོ་དེ་ཚོས་ཆབ་སྲིད་དེ་ཆོས་དང་མཐུན་པའི་ཕྱིར་རྒྱལ་སྲིད་སྐྱོང་བ་རེད་པས་ཟེར་ལབ་ན་རེད་ཟེར་ལབ་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ལྟའི་གནས་སྐབས་ལ་འཇིག་རྟེན་འདིའི་ད་ནང་ལ་ས་ཆ་དང་མི་རིགས་ཀྱི་ཆ་ནས་རྒྱལ་ཁབ་མི་འདྲ་མི་འདྲ་ད་ཕལ་ཆེར་200་ཡས་མས་ཅིག་མཉམ་འབྲེལ་རྒྱལ་ཚོགས་ཟེར་མཁན་དེ་ནང་ལ་རྒྱལ་ཁབ་200་ལྷག་ལྷག་ཅིག་གི་གྲངས་ཀ་རྒྱག་གི་འདུག་དེ་ཚོའི་ནང་ལ་དམག་མེད་པའི་རྒྱལ་ཁབ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་གཅིག་མ་གཏོགས་ཡོད་མ་རེད། གཞུང་འབྲེལ་གྱི་དམག་མི་མེད་པ་བཟོས་པ་ཡིན་ཟེར་ཡ་དེ་ཀོ་སི་རི་ཀ་གཅིག་པོ་རེད། སུད་སི་ནང་ལོགས་ལ་ལེ་ཏེན་ཤི་ཊར་ཟེར་ཡ་གི་གྲོང་གསེབ་ཆུང་ཆུང་ཅིག་ཡོད་རེད། ད་ཕལ་ཆེར་མི་འབོར་སྟོང་ཕྲག་གཅིག་གཉིས་ཅིག་ཡོད་འགྲོ། ད་70 དོན་གྲངས་དེ་བ་རེད། དེ་དུས་ལ་ཡ་རྒྱལ་ཁབ་དེའི་ནང་ལ་པུ་ལི་སི་གྲངས་ཀ་བརྒྱད་ཡོད་རེད་གོ་མྱོང་། ད་མི་སྟོང་ཕྲག་ཡས་མས་ཅིག་མ་གཏོགས་མེད་པ་ཡིན་དེ་དགོས་ཡ་ཡོད། ཡིན་ནའི་ཁོ་རང་རྒྱལ་ཁབ་ཅིག་རེད། མངའ་དབང་ཡོད་པའི་སོ་ཝ་རེན་སི་ཊེ་ཊི་ཟེར་ཡ་དེ་ཅིག་ཆགས་ཡོད་རེད། ད་ཁོ་ཚོ་ལ་དེ་དམག་ཡོད་ས་མ་རེད། དེ་མ་གཏོགས་པའི་རྒྱལ་ཁབ་ཆེ་ཆུང་ག་འདྲ་ཕྱིན་པ་ཡིན་ནའི་དམག་གི་འདུ་འགོད་མེད་པ་རེད། དམག་གི་འདུ་འགོད་ཡོད་ཕྱིན་ཆད་ལ་དམག་གི་དམིགས་ཡུལ་དེ་དམག་འཐབ་བྱེད་ཡག་དང་དམག་འཐབ་བྱེད་པའི་སྐབས་ལ་ཁ་གཏད་བསད་ཡག་ད་དེ་ཚོ་ཁོ་རང་བཞིན་གྱིས་ཡིན་པ་རུ་བྱེད་པ། མི་གཞན་པ་ལ་གནོད་པ་མི་བྱེད་ཡི་ཆེད་དུ་དམག་བཞག་དགོས་ཡ་ཁྱོན་ནས་མི་འདུག་བ། དམག་འཐབ་ཁྱོན་ནས་མི་བྱེད་མཁན་ཅིག་ཡིན་པ་ཡིན་ན་ནི་དམག་གི་འདུ་འགོད་བཞག་དགོས་ཡ་གལ་མི་འདུག་བ། དེ་འདྲ་ཡིན་དུས་སྐབས་ལ། སྒྲིག་འཛུགས་གཅིག་གིས་རྒྱལ་ཁབ་གཅིག་གི་ཆབ་སྲིད་ཀྱི་སྒྲོམ་གཞི་དེ་ད་ཅིག་སྟངས་འཛིན་བྱེད་པའི་སྐབས་ལ་ཡ། ཕྱོགས་གཅིག་ནས་གཞན་ལ་འཚེ་བ་བྱེད་པའི་དམག་གི་འདུ་འགོད་ཀྱི་དྲི་བ་དེ་གཅིག་སླེབས་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ཁྲིམས་ཀྱི་འཛིན་སྐྱོང་བྱེད་པའི་སྐབས་ལ། རྒྱལ་ཁབ་མང་པོ་གཅིག་གི་ནང་ནས་སྲོག་ཐོག་གི་ཉེས་པ་དེ་བཏང་དགོས་པ་རེད། དེའི་སྲོག་གཅོད་རེད་བ། ནང་པའི་རྒྱལ་ཁབ་ཏུ་གྲྭ་པ་ཁ་ཤས་ཀྱི་ནང་ལ་སྲོག་ཁྲིམས་མེད་པ་དེ་འདྲ་ཡང་ད་དེ་རིང་སང་བསྐྱར་དུ་སྲོག་གཅོད་ཀྱི་ཁྲིམས་བཟོ་དགོས་ཀྱི་འདུག་ཟེར་ནས། དེ་འདྲས་ཀྱི་ལས་འགུལ་རྩོམ་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་ཙང་། ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་གནས་སྟངས་དེ་ག་འདྲས་བྱས་ནས་ཡོང་ཐུབ་རེད། བོད་ཆོས་ལྡན་གྱི་ཞིང་ཁམས་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། ད་ག་ཚོད་ང་ཚོ་མཛད་སྒོ་དེ་འདྲའི་སྐབས་ལ་ཡ་རོ་ཊི་བཏང་མཁན་ཙམ་ཅིག་མ་གཏོགས་གཞན་པ་ཕན་ཐོགས་གང་ཡང་ཡོད་མ་རེད་དེ། དམག་ང་ཚོ་གསོ་སྐྱོང་བྱེད་ཀྱི། 59་བར་གསོ་སྐྱོང་བྱས་པ་རེད། གོ་ལག་ཡང་སྤྲད་པ་རེད། ད་དེ་ཚོས་ང་ཚོ་འགྲེལ་བཤད་རྒྱག་པའི་སྐབས་ལ་ཡ། དམག་ལ་སོགས་པའི་འཚེ་བའི་བྱ་བ་ཡོད་མཁན་གྱི་རིགས་དེ་བྱས་ཏེ། ཁྱིམ་པའི་ལས་ཀྱི་སྣེ་མོ་བ་བཀའ་ཤག་གི་ནང་ལ་བཀའ་བློན་བཞི་ལྔ་དྲུག་ག་ཚོད་ཡོད་པ་ཡིན་ནའི། དེ་ཚོ་ཁྱིམ་པ་ཤ་སྟག་རེད། རབ་བྱུང་ཡིན་པའི་བཀའ་བློན་གཅིག་མ་གཏོགས་ཡོད་མ་རེད། དེ་ག་དུས་ཡིན་ནའི་གཅིག་རང་བསྡད་ཀྱི་རེད། བཀའ་བློན་བླ་མ་ཟེར་ལབ་ཀྱི་རེད། བྱས་ཙང་གོང་ས་མཆོག་དང་ཡང་མིན་ན་སྲིད་ཚབ་ རབ་བྱུང་ཡིན་པ་ཡིན་ན་ད་སྲིད་ཚབ་མང་ཆེ་བ་རབ་བྱུང་བླ་མ་དེ་འདྲ་གནང་བ་རེད་པ། དེ་ཚོའི་རིགས་དེ་བྱས་དེ་དམག་ལ་སོགས་པའི་སྐོར་དང་། ཨ་ནི་ཁྲིམས་གཅོད་ལ་སོགས་པ་དེ་འདྲའི་སྐོར་ལ་ཡ་ཇུས་གཏོགས་གནང་མ་དགོས་པའི་འགྲེལ་བཤད་རྒྱག་དགོས་པ་རེད། ད་ལྟའི་འགྲེལ་བཤད་དེ་དངོས་གནས་ཆོས་སྲིད་ཟུང་འབྲེལ་གྱི་གནས་བབ་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན། འགྲེལ་བཤད་དེའི་ཁུངས་འཁྱོལ་གྱི་ཡོད་འགྲོ་མེད་འགྲོ། ད་དེ་ལས་ཕྱོགས་གཉིས་ཆ་ནས་སྒྲུབ་བྱེད་བཀོད་ཡ་ཡོད་པ་ཞིག་དང་། གནོད་བྱེད་བཀོད་ཡ་ཡོད་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་སོང་བ་ཡིན་ཙང་། ད་ལྟའི་འགྲོ་བ་མིའི་སྤྱི་ཚོགས་ཀྱི་གནས་བབ་འདིའི་འོག་ནས། ཆོས་སྲིད་ཟུང་འབྲེལ་མཚན་ཉིད་དང་ལྡན་པ་ཅིག་ཏན་ཏན་ཡོང་ཡག་གི་གོ་སྐབས་ཡོད་རེད་པས། ཡོང་ཐུབ་ཀྱི་རེད་པས་དྲིས་པ་ཡིན་ན། དྲི་བ་དེ་ག་རེ་ཞུ་དགོས་རེད། ཅིག་ཚོར་བ་རྣོན་པོའི་དྲི་བ་ཅིག་རེད་ལ། ལན་རྒྱག་ཡ་དེ་ཏོག་ཙམ་ཁག་པོ་རེད་བསམ་འདུག་ད་ད་རིང་གི་བརྗོད་གཞིའི་ནང་ལ་དམིགས་ཀྱིས་ག་རེ་བཀར་ཡོད་རེད་ཟེར་ན། དེང་དུས་རབ་བྱུང་གི་སྤྱི་ཚོགས་དང་འབྲེལ་བའི་ཆོས་སྲིད་ཟུང་འབྲེལ། ད་རབ་བྱུང་གི་སྤྱི་ཚོགས་དེ་ཚོས་ཆོས་སྲིད་ཟུང་འབྲེལ་གྱི་སྤྱི་ཚོགས་ཀྱི་ནང་ལ་ཆ་ཤས་ག་འདྲ་ཞིག་ལེན་དགོས་རེད། ང་རང་ཚོ་ལ་འགན་ག་རེ་ཡོད་རེད་གསུང་ཡག་དེ་ད་ཡིན་པའི་བཟོ་འདྲ་ཞིག་འདུག་ད་དེ་བྱས་པ་ཡིན་ན་དེའི་ཐོག་ལ་ཡང་ཞིབ་འཇུག་བྱེད་ཡག་དང་། བརྟག་དཔྱད་བྱེད་ཡག་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ། འཇིག་རྟེན་འདིའི་ཐོག་ལ། ནང་པའི་རྒྱལ་ཁབ་སམ། རྒྱལ་ཁབ་ཀྱི་ཆོས་ཀྱི་གཙོ་བོ་ནང་པ་ཡིན་ཟེར་མཁན་གྱི་རྒྱལ་ཁབ་གསུམ་ཡོད་རེད། ཤྲི་ལང་ཀ། ཤཱམ། ཤཱམ་ཟེར་ན་ཐའི་ལེནྜ། འབར་མ། དེ་རིང་སང་ཉིན་མེན་མར་ཡིན་ནི་ཟེར་གི། དེ་གསུམ་པོ་དེ། ཕལ་ཆེར་ཤཱམ་གྱི་རྩ་ཁྲིམས་ཀྱི་ནང་ལོགས་ལ་ནང་པའི་རྒྱལ་ཁབ་ཡིན་ཟེར་ནས་ཡོད་རེད། རྒྱལ་པོ་ནང་པ་བྱས། མི་མང་ཡང་ཕལ་ཆེར་92%ཡིན་ན་93ཡིན་ན་ཅིག་ནང་པ་བྱས། འདུག་ཕྱིན་རྩ་ཁྲིམས་དེ་ཡང་ནང་པའི་རྩ་ཁྲིམས་བྱས་འདུག་སེ་རེད། ཡིན་ནའི་ཁོ་རང་ཚོ་ལ་དམག་མི་ཡོད་རེད། སྐོར་ཇག་པ་ཡོད་རེད། ཤྲི་ལང་ཀ་ནང་པའི་རྒྱལ་ཁབ་ཡིན་ཟེར་རྩ་ཁྲིམས་ནང་ལ་གསལ་པོ་བྱས་ཡོད་མ་རེད་དེ། རྒྱལ་ཁབ་དེའི་ཆོས་ཀྱི་གཙོ་བོ་དང་རྒྱལ་ཁབ་ཀྱི་ད་ག་རེ་ཟེར་དད་མོས་ཞུ་ཡག་གི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་ཡིན་ཟེར་འདུག་ཟེར་ཡོད་རེད། དེ་ནས་མེན་མར་གྱི་རྩ་ཁྲིམས་དེ་བར་ལམ་འགྱུར་བ་མང་པོ་ཕྱིན་པ་རེད། ད་ག་འདྲས་བཅོས་ངས་ཞེ་དྲག་རྒྱུས་མེད། ཀློག་མ་མྱོང་། དེ་གང་ལྟར་ཁོ་ཚོ་ཡང་སྔན་མ་ནས་ནང་པའི་རྒྱལ་ཁབ་ཡིན་པར་འདོད་མཁན་གྱི་རྒྱལ་ཁབ་ཅིག་རེད། དེ་ནང་ལོགས་ལ་དམག་ཡོད་རེད། ད་དེའི་རྗེས་ལ་འབྲུག་ཡུལ་དེ་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་རྩ་ཁྲིམས་གསར་པ་ཆགས་པ་ཡིན་ཙང་ད་ལོ་ཁ་ཤས་སྔོན་ནས་རྩ་ཁྲིམས་ཡོད་པའི་མང་གཙོའི་རྒྱལ་ཁབ་ཅིག་ལ་ཕྱིན་པ་རེད། དེའི་ནང་ལོགས་ལ་ནང་པའི་རྒྱལ་ཁབ་ངོ་བོ་ལ་ཡ་ཡོད་རེད། སོག་པོ་མངའ་དབང་བསྐྱར་གསོ་བྱས་པའི་རྗེས་ལ་སོས་དེ་ཡུན་ནན་ཐོག་ནས་དེ་བྱས་པའི་རྗེས་ལ་ཡ་སོག་པོའི་ད་ལྟ་བཅའ་ཁྲིམས་གསར་པ་དེའི་ནང་ལོགས་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ་ཡོད་རེད། བྱས་ཙང་སོག་པོ་ལ་ཆོས་སྲིད་ཟུང་དུ་འབྲེལ་ཚུལ་ག་འདྲས་ཡིན་ཟེར་ནས། སོག་པོ་དེ་འདྲའི་ཁ་ཤས་ལ་ངས་དྲིས་པའི་སྐབས་ལ། ཁོ་རང་ཚོ་ལ་ཆོས་སྲིད་ཟུང་དུ་འབྲེལ་ཚུལ་གྱི་རྣམ་གཞག་དེ་གསལ་པོ་ཞེ་པོ་ཅིག་གི་འགྲེལ་བཤད་སྐྱོན་གནང་གི་མི་འདུག་ད་དེ་ཚོའི་ནང་ལ་རབ་ཏུ་བྱུང་བའི་ཆ་ཤས་ལེན་སྟངས་ག་འདྲས་རེད། དེ་ང་ཚོ་དཔེ་ལྟ་ཡ་རེད་ཅི་རེད། དེ་མི་འདྲ་བ་མི་འདྲ་བ་རེད། ཐའི་ལེན་དང་འབར་མ་གཉིས་པོ་དེའི་ནང་ལ་རབ་བྱུང་ཡིན་ཕྱིན་ཆད་སྲིད་དོན་གྱི་ནང་ལ་ཇུས་གཏོགས་གང་ཡང་ཡོད་མ་རེད། འོས་ཤོག་བླུག་གར་འགྲོ་གི་མ་རེད། འོས་ཤོག་ནང་ལངས་ཆོག་གི་མ་རེད། གཞུང་གི་ལས་ཀ་བྱེད་ཆོག་གི་མ་རེད། ཆབ་སྲིད་ཀྱི་འགོ་ཁྲིད་བྱེད་ཆོག་གི་མ་རེད། འདུག་སེ་བྱས་པ་ཡིན་ན། སྡོམ་པ་ཕོད་ནས་སྐྱབས་བབས་དགོས་རེད། ད་ལྟ་ཡང་ཁོ་ཚོ་དེ་དོ་དམ་པོ་ཞེ་དྲག་རེད། ཤྲི་ལངྐ་དེ་འཕགས་པ་གནས་བརྟན་པའི་སྡེ་པའི་བསྟན་པ་དར་ཁྱབ་ཆེ་ས། ཤམ་དང་མེན་མར་དང་འདྲ་པོ་ཡོད་རེད། གཅིག་པ་རེད་དེ། ཡིན་ན་ཡང་རབ་བྱུང་བྱས་ཏེ་ཆབ་སྲིད་ཀྱི་ནང་ཆ་ཤས་ལེན་ཆོག་ཡ། རབ་བྱུང་གི་གཞུང་གི་བློན་ཆེན་ལ་སོགས་པ་བྱས་ཆོག་ཡ། གཞུང་གི་ལས་བྱེད་བྱས་ཆོག་ཡ། འོས་ཤོག་བླུག་ཡ་དང་འོས་ཤོག་ནང་ལངས་ཡ་གཉིས་ཆ་ཆོག་བསྡད་པ་ཅིག་རེད། ད་དུས་ཕྱིས་སུ་བྱུང་བའི་འབྲུག་ཡུལ་ལྟ་བུ་མཚོན་པ་ཡིན་ན། རབ་བྱུང་དང་བཙུན་མའི་རིགས་དེ་བྱས་ཏེ། ཆབ་སྲིད་ཀྱི་འོས་བསྡུ་ལ་སོགས་པ་ཚོ་ནང་ལ་ཇུས་གཏོགས་ཁྱོན་ནས་བྱེད་ཀྱི་མི་འདུག་ཨང་། ང་འདི་ཡག་པོ་ཞིག་མཐོང་སོང་། ཁོ་རང་ཚོས་ཁྲིམས་གཞི་བཟུང་བྱེད་དུས་སྐབས་ལ་ཡ། རྒྱལ་ཡོངས་འོས་བསྡུའི་དུས་ཚོད་ལ་བླ་མ་ཚོས་གསུང་ཆོས་གནང་ཆོག་མི་འདུག་དེ་དངོས་གནས་སྒྲིག་གཞི་ཡག་པོ་ཞིག་རེད་བསམ་གྱི་འདུག་བྱས་ཙང་རབ་ཏུ་བྱུང་བ་དང་བཙུན་མ་ཡིན་ཕྱིན་ཆད་ལ་ཡ་འོས་ཤོག་བླུག་ཡག་དང་འོས་ཤོག་ནང་ལངས་ཡག་ལ་སོགས་པ་དེ་འདྲའི་གི་གོ་སྐབས་རྩ་ནས་མེད་པ་རེད། སོག་པོ་དེ་ཆོས་སྲིད་ཟུང་འབྲེལ་གྱི་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ད་ག་ནང་བཞིན་རབ་ཏུ་བྱུང་བ་དེ་བྱས་ཏེ་ཁྱིམ་པ་དང་གཅིག་གྱུར་བྱས་ནས་ཆབ་སྲིད་ཀྱི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། ད་འདུག་སེ་བྱས་པས་ད་ང་ཚོའི་མདུན་ལ་ཡང་དཔེ་མཚོན་འདྲ་པོ་དེ་ཐའི་ལེནྜ། མེན་མར། འབྲུག་ཡུལ་གསུམ་པོ་དེ་ང་རང་ཚོ་དང་མི་འདྲ་བའི་ཁོ་ཁྲིམས་གཞི་ཅིག་དང་ལམ་སྲོལ་ཅིག་ཡོད་བསྡད་པ་ཅིག་རེད། ལང་ཀ་དང་སོག་པོ་དང་བཙན་བྱོལ་བོད་མི་དེ་བྱས་ཏེ་གྲྭ་བཙུན་དེ་ཚོ་ཡང་ཆབ་སྲིད་ཀྱི་ནང་མིག་བཙུམ་ནས་བཞུགས་ཀྱི་ཡོད་རེད། ད་རྒྱ་གར་དེ་ཆོས་སྲིད་ཟུང་འབྲེལ་མ་རེད། ཆོས་མེད་རིང་ལུགས་ཀྱི་རྒྱལ་ཁབ་ཅིག་ཆོས་མེད་རིང་ལུགས་བྱས་མ་ད་སེ་ཀུ་ལར་རྒྱལ་ཁབ་ཅིག་ཡིན་པ་དེ་གསལ་པོ་རེད་དེ། ཡིན་ནའི་རྒྱ་གར་ནང་ལོགས་ལ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཡིན་ནའི་འདྲ་འདུག་ནང་པ་གསར་པའི་རྗེས་འཇུག་ཡིན་ནའི་འདྲ་འདུག་དེ་ཚོ་ཚང་མ་ལོག་གི་ཆབ་སྲིད་ཀྱི་ནང་ཆ་ཤས་ལེན་གྱི་ཡོད་རེད། ལྷག་པར་དུ་ནང་པ་གསར་པའི་སྤྱི་ཚོགས་ཟེར་ཡ་དེ་ཆབ་སྲིད་ཀྱི་དགོས་མཁོ་ཅིག་གི་ཐོག་ནས་གྱེན་ལངས་བྱས་པའི་སྤྱི་ཚོགས་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ཚོས་ཆབ་སྲིད་ཀྱི་ནང་ཞུགས་དེ་བྱེད་ཀྱི་ཡོད་རེད། ད་གང་ལྟར་ང་ཚོས་རབ་བྱུང་གི་སྤྱི་ཚོགས་ཀྱི་ཆོས་སྲིད་ཟུང་འབྲེལ་གྱི་སྒྲིག་འཛུགས་ཅིག་གི་ནང་ལ་ཆ་ཤས་ག་འདྲ་བླང་དགོས་རེད་ཟེར་ཡ་དེ། དྲི་བ་དེ་ཧ་ཅང་གནད་འགག་ཆེན་པོ་རེད། རབ་ཏུ་བྱུང་བ་ཟེར་ཡ་དེ། ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་ཡག་གི་དགོས་པའམ་དམིགས་ཡུལ་གཙོ་བོ་དེ། ཐར་པ་དོན་གཉེར་གྱི་བློ་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་བ་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་བའི་སྐབས་ལ་ཡ། ཁྱིམ་གྱི་ཡང་མིན་ན་ཁྱིམ་པའི་སྤྱི་ཚོགས་ཀྱི་ཐོབ་ཐང་དང་ལས་འགན་ཚང་མ་ནང་ནས་གྲོལ་ཟིན་པ་ཞིག་རེད། དེ་ཡིན་པའི་རྒྱུ་མཚན་གྱིས། སྤྱི་ཚོགས་ལ་ཡང་ཆབ་སྲིད་ཀྱི་བྱ་བ་སྒྲུབ་པའི་ལས་འགན་དེ་མེད་པ་རེད། ད་ནང་བཞིན་སྤྱི་ཚོགས་ཀྱི་ནང་ལ་ཆབ་སྲིད་དང་འབྲེལ་བའི་ཐོབ་ཐང་ཅིག་རྩོད་ཡ་མེད་པ་རེད། ད་དུས་ཚོད་ཚང་འགྲོ་གི་འདུག་དེ་འདྲ་ཡིན་ཙང་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ང་ཚོ་རབ་ཏུ་བྱུང་བ་ཚོས་ཐོག་མ་ཁོ་རང་དགེ་ཚུལ་སློང་གི་སྡོམ་པ་ལེན་པའི་སྐབས་ལ་ཡ། འཕགས་པའི་རིགས་བཞི་ལ་གནས་པ་ཁས་བླངས་ཡོད་རེད། འཚེ་ཡང་སླར་མི་འཚེ་བ། འདེབས་ཀྱང་སླར་མི་འདེབས་པ། མཚང་འབྲུ་ཡང་སླར་མཚང་མི་འབྲུ་བ། ཆོས་གོས་དང་གནས་མལ་ངན་ངོན་ཙམ་ཆོག་ཤེས་པ། ཟེར་ཡ་བྱས་ད་ང་ཚོའི་རྩ་བའི་གཞི་རིམ་གྱི་ལྟ་གྲུབ་རབ་ཅིག་རེད། དེ་འདྲ་བའི་གཞི་རིམ་གྱི་ལྟ་གྲུབ་དེ་བྱས་ཏེ་མ་འདོར་བའི་ཐོག་ནས། ད་ལྟ་ང་ཚོ་བཙན་བྱོལ་གྱི་གནས་སྐབས་ཅིག་ལ་ཡོད་པ་ཡིན་ཙང་། སྤྱི་ཚོགས་དང་ཆབ་སྲིད་ཀྱི་བདེ་དོན་གྱི་ཐོག་ལ་ང་ཚོས་ཞབས་འདེགས་ཅིག་སྒྲུབ་པ་ཡིན་ན་ནི། ཨ་ནི་དེ་ཆོས་སྲིད་ཟུང་འབྲེལ་གྱི་དོན་ལ་འགྲོ་གི་ཡོད་ཀྱང་རུང་མེད་ཀྱང་རུང་འོས་ཤིང་འཚམ་པ་ཞིག་རེད་བསམ་གྱི་ཡོད། དེ་མིན་པ་བྱས། ཆབ་སྲིད་ཀྱི་ནང་ལ་ཆ་ཤས་བླངས་པ་ལ་བརྟེན་ནས་རང་གི་རྒྱུད་ཀྱི་འདོད་ཆགས་དང་ཞེ་སྡང་དང་ཁོང་ཁྲོ་དང་ང་རྒྱལ་བཅས་དེ་ཉུང་འགྲོ་ཡག་གི་ཚབ་ལ་མང་འགྲོ་ཡག་གི་ཆ་རྐྱེན་ཅིག་ཆགས་ཀྱི་ཡོད་ན། ཨ་ནི་རབ་བྱུང་བྱ་བ་ཅིག་ཆགས་ཡོད་པ་མ་རེད་པ། དེ་ཡིན་ཙང་ཨ་ནི་ངེས་པར་དུ་ཆབ་སྲིད་ཀྱི་ནང་ལ་ཁྲིམས་ཀྱི་ཐོག་ནས་ཆ་ཤས་ལེན་དགོས་མི་དགོས་ཀྱི་གནས་བབ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རང་རང་སོ་སོའི་ལུས་ངག་གི་ཀུན་སྤྱོད། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཆོས་དང་མི་འགལ་བ་མ་ཆགས་ཡག་གི་དོན་དག་ལ། ཆབ་སྲིད་ལ་བརྟེན་པའི་ཉོན་མོངས་རགས་པའི་ང་རྒྱལ་ཕྲག་དོག་ལ་སོགས་པའི་འགྲན་སེམས་ལ་སོགས་པའི་ཉོན་མོངས་རགས་པ་སྐྱེ་ཡག་གི་རྒྱུ་རྐྱེན་ཅིག་བྱེད་ཀྱི་འདུག་ན། དེ་ལྟ་བུའི་ཆབ་སྲིད་ལས་རྒྱུན་ཐག་རིང་དུ། མ་འདྲིས་པ་བྱས་ནས་ཐག་རིང་དུ་བསྡད་ཡག་དེ། ང་ཚོའི་ཆོས་སྲིད་ཟུང་འབྲེལ་གྱི་གོ་དོན་ལའང་དེ་ཡག་ག་མེད་འགྲོ་བསམ་དྲན་གྱི་འདུག་གང་ཡིན་ཟེར་ན། ཆོས་ཀྱི་གནས་བབ་མ་ཉམས་ཡག་དང་ཆོས་ཀྱི་བསྟན་པ་རང་རྒྱུད་ཀྱི་ཆོས་ཀྱི་བསྟན་པ་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ། གནས་སྐབས་ཀྱི་ཆབ་སྲིད་ཀྱི་བྱ་བ་ལས་ཐག་རིང་པོ་བྱས་བསྡད་པ་ཡིན་ན། ཅིག་བྱས་ན་དེས་བསྟན་པ་ལ་ཕན་ཆེ་ཡག་གི་གནས་བབ་ཡོད་མ་སྲིད་པ་མ་རེད་བསམ་འདུག་ད་དེ་ཚོ་ཚང་མ་ལོ་དཔྱད་པའི་གཞི་རེད། གང་ལྟར་ང་ཚོ་ཚང་མ་ལོ་རིག་པའི་རྗེས་འབྲང་ཡིན་དུས་སྐབས་ལ་ཡ། དེ་ཚོ་ཞིབ་ཚགས་པོ་བྱས་ནས་བརྟག་དཔྱད་གནང་དགོས་ཡ་ཞིག་རེད། ཨ་མ་15་རིང་བར་གསེང་ཨ་ནི་དོགས་འདྲི་ཡོད་ན་ཡིག་ཐོག་ནས།